འདི་ནས་ཐར་བའི་དུས་མི་འོང་སྙམ་དུ་ངུ་འབོད་དྲག་པོ་འབོད་པ་དེ་གསུངས་ཡོད་རེད། ད་ལྕགས་སྲེག་གི་སྡུག་བསྔལ་སྒོ་མེད་པའི་ནང་དུ་དེ་ནས་ཡར་ལུས་པོ་དེ་ཡར་བསྲེག་འོང་དུས་ཟེར་གྱི་རེད། ཚིག་ཟེར་ཡར་བཙོ་བཞག་དགོས་ར། བཙོ་ནས་ད་སྡུག་བསྔལ་འོང་དུས། ད་འདི་ལྕགས་སྲེག་གི་ཁང་པ་སྒོ་མེད་པ་འདི་ནས་ཕར་ག་དུས་ཡང་ཐར་ཐུབ་ས་མ་རེད་སྙམ་ནས། དེ་ནས་ངུ་འབོད་མང་པོ་བྱེད། ངུ་འབོད་དྲག་པོ་བྱེད་སྡོད་དགོས་རེད་གསུངས་ཡོད་རེད། ཐར་བའི་དུས་མི་འོང་སྙམ་དུ། ད་ད་ལྟ་འོ་དོད་དྲག་པོར་འབོད་པ་དེ་གསུངས་ཡོད་རེད། ད་འདི་གི་ཚེ་ཚད་ག་འདྲ་རེད་ཟེར་ན། མི་ལོ་400་ལ་དེ་ནི་ལྷ་དགའ་ལྡན་གྱི་ཞག་གཅིག་རེད་བསྡད་དགོས་རེད། ད་དགའ་ལྡན་གྱི་ལྷ་དེ་འདྲ་གི་ལོ་4000་དུ། 4000་དེ་ངུ་འབོད་ཀྱི་ཞག་གཅིག་རེད་བསྡད་རེད། དེ་འདྲའི་གི་བརྩི་འོང་དུས། ད་ངུ་འབོད་ཀྱི་རང་ལོ་4000་ཐམ་པ་ལ། དེ་ནི་ད་ལྟ་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་གསུངས་ཡོད་རེད། 4000་ཐམ་པ་ཅིག་ད་ཚེ་ཚད་ཐུབ་ཀྱི་ཡོད་རེད། ད་འདི་ཡང་ད་གིན་བཤད་པ་ནང་བཞིན་ཁོའི་ཚེ་ཚད་དེ་འདྲ་ལ་ཡང་ངེས་པ་ཡོད་སྡོད་ཀྱི་ཡོད་རེད། དེ་ནི་ལྔ་པ་ངུ་འབོད་ཆེན་པོ་ཟེར་ཡོད་རེད། ད་གཤིན་རྗེའི་ལས་མཁན་མཚོན་ཆ་ཐོགས་པ་འཇིགས་སུ་རུང་བ་མང་པོས་དམྱལ་བའི་སེམས་ཅན་གྲངས་མེད་པ་དེད་དེ་ལྕགས་ཀྱི་ཁྱིམ་འབར་བ་གཉིས། ཁྱིམ་འབར་བ་གཉིས་རིམ་དུ་བཅུག་ནས་ཐོ་བ་ལ་སོགས་པས་བརྡེག་ཅིང་གསུངས་ཡོད་རེད། ད་གཤིན་རྗེའི་ལས་མཁན་ལག་ན་མཚོན་ཆ་འཇིགས་སུ་རུང་བ་ཐོགས་མཁན་མང་པོ་གིས་ད་དམྱལ་བའི་སེམས་ཅན་གྲངས་མེད་པ་ཅན་གྱི་ཚུར་ཕྱོགས་གཅིག་ཏུ་དེད། ལྕགས་ཀྱི་ཁང་པ། དེ་ཡང་ཕྱི་ནང་རིམ་པ་གཉིས་ཡོད་མཁན་གྱི་ནང་དུ་ཡར་བཅུག་ནས། དེ་ནས་ད་ལྟ་གཤིན་རྗེའི་ལས་མཁན་རྣམས་ཀྱིས་ད་ཐོ་བ་ལ་སོགས་པའི་མཚོན་ཆ་གིས་བརྡེག། དེ་ནས་སྒོ་ཕྱི་ནང་གཉིས་ཀ་ལྕགས་ཞུན་གྱིས་ཞལ་བ་བྱས་པས་གསུངས་ཡོད་རེད། ད་སྒོ་ཕྱི་ནང་གཉིས་ཀ་ལའང་ལྕགས་ཞུན་ཟེར་བ་དེ་ལྕགས་བསྲེགས་ནས་ད་མར་ཞུ་བཞག་ཆོག་གི། དེ་ནི་ཞལ་བ་བྱས་ཡོད་རེད་ཟེར་ན། ཞལ་བ་བྱས་པས། ནང་མ་ལས་ཐར་ན་ཡང་དེ་ནི་སྒོ་ཕྱི་མ་ལས་ག་དུས་ཡང་ཐར་ཐུབ་ཀྱི་མ་རེད་གསུངས་ཡོད་རེད། ནང་མ་ལས་ཐར་ཀྱང་ཕྱི་མ་ལས་མི་ཐར་སྙམ་དུ། དེ་ནི་འོ་དོད་ཆེན་པོ་དེ་སྔ་མ་ངུ་འབོད་ཀྱི་སྐབས་སུ་ཡང་འོ་དོད་འབོད་སྡོད་ཀྱི་རེད། ད་དེ་བས་ཀྱང་འོ་དོད་ཆེ་བ་དེ་ལ་དེ་ནི་ངུ་འབོད་ཆེན་པོ་ཟེར་གྱི་རེད། འབོད་པའོ་གསུངས་ཡོད་རེད། དེ་ནི་ཚེ་ཚད་ནི་མི་ལོ་800་ལ་ལྷ་འཕྲུལ་དགའ་གི་ཞག་གཅིག་བྱས་པས། ཞག་གཅིག་བརྩི་གི་རེད་ཟེར་ན། ལྷ་འཕྲུལ་དགའ་གི་ཞག་གཅིག་བྱས་པས། ལྷ་འཕྲུལ་དགའ་གི་ལོ་8000་ལ་ངུ་འབོད་ཆེན་པོ་གི་ཞག་གཅིག་རེད་གསུངས་རེད། དེ་ལྟ་བུའི་ངུ་འབོད་ཆེན་པོ་ཁོ་རང་གི་ལོ་8000་ཐམ་པ་ལ་དེ་ནི་ངུ་འབོད་ཆེན་པོའི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ནི་དྲུག་པ། ད་ད་ལྟ་ཚ་བ་རེད། ལྕགས་ཀྱི་སྣོད་ཆེན་པོ་སྟོང་གསུམ་ཙམ་པར་ཁྲོ་ཆུ་ཁོལ་མའི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པར་འཚིག་པས་སྡུག་བསྔལ་ཞིང་གསུངས་ཡོད་རེད། ད་ད་ལྟ་ལྕགས་ཀྱི་སྣོད་དེ་འདྲ་ད་དཔེར་ན་ཡར་བཙོ་ས་གི་སྣོད་དེ་འདྲ་ནི་སྟོང་གསུམ་ཙམ་གྱི་ད་སྣོད་ཆེན་པོ་དེ་འདྲ་ཅན་གྱི་ཡིན་འདུག་གི་རེད། དེའི་ནང་ལོགས་ལ་ད་ཆུ་གི་ཚབ་དེ་ནི་ཁྲོ་ཆུ་ཁོལ་མ་རེད་འདུག་གི་རེད། དེའི་ནང་དུ་དེ་ནི་དམྱལ་བའི་སེམས་ཅན་གྲངས་མེད་པ་ཅན་གྱི་ཡར་འཚོད་ཟེར་དུས་ཡར་བཙོ་སྡོད་ཀྱི་རེད་སོང་། ཡར་བཙོ་ནས་དེ་ནི་ད་ལྟ་སྡུག་བསྔལ་ཞིང་གསུངས་ཡོད་རེད། སྟེང་དུ་ཡར་ཐོན་པའི་རེས་ལ་ལས་མཁན་རྣམས་ཀྱིས་ལྕགས་ཀྱུས་བཟུང་སྟེ་མགོ་ལ་ཐོ་ལུམ་གྱིས་བསྣུན་པས་དྲན་པ་ཉམས་པའི་ཚེ་སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ཙམ་བདེ་བར་སྒོམ་ཞིང་ཟེར་ཡོད་རེད། ད་དེ་འདྲ་བ་གི་སྣོད་ཆེན་པོ་གི་ནང་ལོགས་ལ་དམྱལ་བའི་སེམས་ཅན་རྣམས་ཡར་བཙོ་འོང་དུས། ད་དམྱལ་བའི་སེམས་ཅན་ལས་ཅུང་ཟད་བསགས་སྡོད་རྒྱུ་ཚོ་དེ་སྣོད་ཀྱི་སྟེང་དུ་ཡར་ཐོན་འོང་གི་ཡོད་གསུངས་ཡོད་རེད། སྟེང་དུ་ཐོན་པའི་རེས་ལ། དེ་ནི་ལས་མཁན་རྣམས་ཀྱིས་ལྕགས་ཀྱུ་གིས་བཟུང་ནས་ད་ཡར་སྟེང་ལ་ཡར་ཐོན་འོང་དུས་ལམ་སང་ལས་མཁན་གཤིན་རྗེ་ལས་མཁན་ཚོ་གིས་ལྕགས་ཀྱུས་བཟུང་སྟེ་དེ་ནི་མགོ་ལ་ཐོ་ལུམ་རེ་རེ་བསྣུན་འོང་གི་རེད། མགོ་ལ་ཐོ་ལུམ་ཟེར་འོང་དུས་ཐོ་བ་རེད། ཐོ་བ་རེ་རེ་བསྣུན་འོང་དུས། དཔེར་ན་ང་རང་ཚོ་གི་མགོ་ལ་ཐོ་བ་རེ་རེ་ཕོག་འོང་དུས་ལམ་སང་དྲན་པ་འཐོར་འགྲོ་གི་ཡོད་རེད་བ། དེ་འདྲ་བོ་བྱས་ནས་ དེ་ནས་དམྱལ་བའི་སེམས་ཅན་གྱི་མགོ་ལ་ལྕགས་ཀྱི་ཐོ་ལུམ་དེ་བསྣུན་འོང་དུས་དྲན་པ་ཉམས་འགྲོ་གི་རེད། དྲན་པ་ཉམས་འགྲོ་དུས་དེ་དུས་དྲན་པ་ཉམས་ཚར་དུས་ད་སྡུག་བསྔལ་དེ་ཚོར་གི་ཡོད་མ་རེད་བ། ཁོ་དྲན་པ་ཉམས་ཚར་དུས་དེ་ནི་སྡུག་བསྔལ་དེ་ཉམས་སུ་མྱོང་གི་ཡོད་མ་རེད། སྡུག་བསྔལ་ཉམས་སུ་མ་མྱོང་བ་དེ་ཙམ་དེ་ད་བདེ་བ་ཡིན་དྲན་འདུག་གི་ཡོད་རེད། དེ་བྱས་དུས་ད་ལྟ་སྣོད་ཆེན་པོའི་ནང་དུ་བཙོ་འོང་དུས་ད་སྣོད་ཀྱི་ཁ་ལ་ཡ་སླེབས་མཁན་དེ་ཚོ་དེ་ནི་ལས་ཅུང་ཟད་བསམ་མཁན་དེ་ཚོ་ཡར་སླེབས་འོང་གི་ཡོད་རེད། སླེབས་འོང་དུས་ཡང་བསྐྱར་དེ་ནི་ལྕགས་ཀྱི་ཐོ་ལུམ་རེ་རེ་མགོ་བོ་ལ་བསྣུན་འོང་དུས་དེ་ནི་དྲན་པ་དེ་ཉམས་འོང་དུས་ད་དེ་དུས་གནས་སྐབས་ཅིག་ལ་སྡུག་བསྔལ་གྱི་ཚོར་བ་དེ་མྱོང་གི་ཡོད་མ་རེད། དེ་མི་མྱོང་བ་ཙམ་དེ་ལ་དེ་ནི་བདེ་བར་སྒོམ་ཞིང་གསུངས་རྒྱུ་རེད། དེ་འདྲའི་གི་དེ་ནི་ད་ལྟ་ཚ་བ་གི་སྐབས་སུ་ཡང་ཤིན་ཏུ་སྡུག་བསྔལ་གྱི་ཡོད་རེད་གསུངས་རྒྱུ་རེད། དེ་ནི་མི་ལོ་1600་དེ་ལྷའི་རྫུ་འཕྲུལ་དབང་བྱེད་ཀྱི་ཞག་གཅིག་རེད་གསུངས་རྒྱུ་རེད། ལྷ་ཡི་ལོ་16000་དེ་འདྲའི་དེ་ནི་ད་ལྟ་ཚ་བ་གི་ད་ལྟ་ཚ་དམྱལ་བརྒྱད་ཀྱི་ནང་ནས་ཚ་བ་གི་ཞག་གཅིག་ཏུ་བྱས་པའི་རང་ལོ་ད་ཚ་བ་ཁོ་རང་གི་རང་ལོ་160000་ཐམ་པ་ཐུབ་ཀྱི་རེད་གསུངས་རྒྱུ་རེད། དེ་ནས་བདུན་པ་རེད། ད་རབ་ཏུ་ཚ་བ་གསུངས་རྒྱུ་རེད། དེ་ལས་ཀྱང་ཚ་བའི་སྡུག་བསྔལ་དེ་ཤུགས་ཆེ་བའི་རྒྱུ་མཚན་གྱིས་དེ་ནི་རབ་ཏུ་ཚ་བ་ཟེར་འགྲོ་གི་རེད། ད་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་ཟེར་གྱི་རེད། ད་གིན་ལྕགས་ཀྱི་སྣོད་སྟོང་གསུམ་ཙམ་གྱི་ནང་དུ་ཡང་ཁྲོ་ཆུ་ཁོལ་མ་དེ་བཙོ་གི་ཡོད་རེད། ད་ལྟ་འདིའི་སྐབས་སུ་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་དེ་ནི་ལས་མཁན་རྣམས་ཀྱིས་ལྕགས་ཀྱི་གསལ་ཤིང་གི་རྩེ་གསུམ་པ་ད། ལྕགས་ཀྱི་གསལ་ཤིང་ཟེར་འོང་དུས་ད་ཁ་ཊམ་འདྲ་བོ་འདྲ་གྱི་ཡ་རྩེ་གསུམ་ཡོད་དུས་གི་རེད། ལྕགས་ཀྱི་གསལ་ཤིང་རྩེ་གསུམ་པ་མེ་འབར་བའི། དེ་ནི་རྐང་པ་གི་མཐིལ་གཉིས་ནས་གཉིས་དང་འོག་སྒོ་ནས་ཡར་བཙུགས་འོང་དུས་དེ་ནི་ཕྲག་པ་གཉིས་དང་སྤྱི་བོ་ནས་དེའི་རྩེ་གསུམ་དེ་ཡར་དེ་ནས་ཐོན་འོང་གི་རེད། ད་རྐང་པ་ནས་ཡར་བཙུགས་འོང་དུས་དེ་ནི་ད་ལྟ་ཕྲག་པ་གཉིས་དང་དེ་ནི་སྤྱི་བོ་ནས་དེའི་ལྕགས་ཀྱི་རྩེ་ཐམས་ཅད་ཡར་ཐོན་འོང་གི་ཡོད་གསུངས་རྒྱུ་རེད། སྤྱི་བོ་ནས་དེ་ནི་ཐལ་མར་འབྱིན། སྤྱི་བོ་ནས་ཡར་ཐོན་ནས་དེ་ནི་ལུས་དེ་འདྲའི་དེ་ནི་ཐལ་བར་བྱས་ནས་འབྱིན་འགྲོ་གི་ཡོད་གསུངས་རྒྱུ་རེད། ལྕགས་སྲེག་གི་སྣམ་བུ་ཟེར། ཡང་ལྕགས་སྲེག་ཡ་རྒྱུ་གི་སྣམ་བུ་ཟེར། ད་ང་ཚོ་སྣམ་བུ་དེ་ལུས་པོ་ལ་དཀྲི་གི་ཡོད་རེད་བ། དེ་ནང་བཞིན་པ་བྱས་ནས་ལྕགས་སྲེག་དེ་འདྲའི་ལེབ་ལེབ་དེ་འདྲའི་གི་དེ་ནི་ལུས་ལ་ཕྱི་ནས་དཀྲིས་པས་ཡང་ཤིན་ཏུ་ནས་ཀྱང་སྡུག་བསྔལ་མྱོང་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་གི་ཡང་ཚེ་ཚད་ནི་བར་གྱི་བསྐལ་པ་ཕྱེད་ཀྱི་བར་དུ་དེ་ནི་གནས་དགོས་ཀྱི་ཡོད་གསུངས་རྒྱུ། ད་ད་ལྟ་འདི་རབ་ཏུ་ཚ་བ་གི་ཚེ་ཚད་དེ་ད་བར་གྱི་བསྐལ་པ་ཕྱེད་ཀའི་ཐུབ་དགོས་རེད། མི་གི་ལོ་གྲངས་ཀྱི་བརྩི་དགོས་ན་རྩ་ནས་བརྩི་ཐུབ་ཀྱི་མེད་གསུངས་ད། མི་ལུས་གྲངས་ཀྱིས་གཞལ་བའི་ཡུལ་ལས་འདས་པའོ་གསུངས་རྒྱུ་རེད། དེ་ནི་ད་ལྟ་ཚ་དམྱལ་ད་བརྒྱད་པ་དེ་རེད། བརྒྱད་པ་དེ་ལ་མནར་མེད་ཟེར་གྱི་རེད། ད་འདི་མནར་མེད་ཟེར་རྒྱུ་དེ་མདོ་ཡི་གནས་སྐབས་ན་དེ་ནི་ད་ལྟ་དམྱལ་བ་མནར་མེད་ཟེར། ད་ཚ་དམྱལ་གྱི་ནང་ནས་མནར་མེད་ཟེར་ཡག་གི་ད་སྡུག་བསྔལ་ཤིན་ཏུ་ཆེ་བའི་དམྱལ་གནས་ཅན་གྱི་གསུངས་རྒྱུ་རེད། ཡང་ད་ལྟ་འདི་གསང་སྔགས་ཀྱི་རྒྱུད་སྡེའི་སྐབས་སུ་དེ་ནི་རྡོ་རྗེ་དམྱལ་བ་ཟེར་ཡག་ཅིག་བཤད་རེད། ད་ད་ལྟ་འདི་མནར་མེད་ལས་ཀྱང་ཡང་སྡུག་བསྔལ་ཆེ་ཚད་ཀྱི་དེ་ནི་དམྱལ་ཁམས་ཅིག་ཡོད་དེ་རེད། དེའི་དམྱལ་ཁམས་དེ་ལ་ཨེ་ནི་རྡོ་རྗེ་དམྱལ་བ་ཟེར་ནས་མིང་བཏགས་འགྲོ་གི་ཡོད་རེད། ད་རྡོ་རྗེ་དམྱལ་བ་སྐྱེ་བྱེད་ཀྱི་རྒྱུ་དེ་འདྲ་ཡང་དེ་ནི་གསང་སྔགས་ཀྱི་སྒོར་ཞུགས། དེ་ནི་དམ་ཚིག་ཉམས། དེའི་ཉེས་པས་བཏབ་པའི་སྒོ་ནས་དེ་ནི་རྡོ་རྗེ་དམྱལ་བ་ལ་སྐྱེ་ཚད་བཟོ་དགོས་རེད་མ་གཏོགས། རང་གར་མི་དགེ་བའི་ལས་ག་འདྲའི་ཅན་གྱི་བསགས་ཏེ་ཡོད་ན་ཕ་བསད་མ་བསད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་སོགས་མཚམས་མེད་ཀྱི་ལས་ངན་བསགས་རྒྱུ་ཅན་གྱི་ཡིན་ན་ཡང་དེ་ཡང་དེ་ནི་མནར་མེད་ཙམ་ལ་སྐྱེ་ཚད་བཟོ་འགྲོ་གི་ཡོད་རེད་མ་གཏོགས་རྡོ་རྗེ་དམྱལ་བ་ལ་སྐྱེ་ཚད་བཟོ་གི་ཡོད་མ་རེད། རྡོ་རྗེ་དམྱལ་བ་ལ་སྐྱེ་ཚད་དེ་གསང་སྔགས་ཀྱི་ཆོས་ཀྱི་སྒོར་ཞུགས་དམ་ཚིག་ཉམས་པའི་གི་དེ་ནི་ལས་ཀྱི་རྣམ་སྨིན་མྱོང་ས་དེ་དེ་ནི་ད་ལྟ་རྡོ་རྗེ་དམྱལ་བ་དེ་རྒྱག་འགྲོ་གི་ཡོད་རེད། དེ་བཞིན་ད་འདི་མདོ་ལྟར་དུ་བྱས་ནས་མནར་མེད་ཟེར་བ་ཅན་གྱི་གསུངས་ཡོད་རེད་མ་གཏོགས་པ་གི་རྡོ་རྗེ་དམྱལ་བ་ཟེར་བ་ཅན་གྱི་གསུངས་ཡོད་མ་རེད། ད་མནར་མེད་ཀྱི་དེ་ནི་གནས་ག་འདྲས་རེད་ཟེར་ན་ལྕགས་ཀྱི་ཁྱིམ་མེ་འབར་བ། ད་ལྕགས་ཀྱི་ཁང་པ་མེ་འབར་བ་ཅན་གྱི་ཡིན་གསུངས་རྒྱུ་རེད། ཉེ་འཁོར་ལྷགས་པ་ཟེར་དུས། ད་ལྷགས་པ་ཟེར་དུས་ད་ཐོད་པ་ཟེར་ཡ་འདྲ་ཅིག་རེད་འདུག་ད་ ད་ལྟ་ན་མནར་མེད་ཀྱི་ཉེ་འཁོར་ན་ཡང་ད་ལྟ་དམྱལ་བའི་གནས་16ཡོད་དེ་རེད། ལྷག་པ་ཉེ་འཁོར་ན་ལྷག་པ་16ཡོད་རེད། ཕྱོགས་རེ་རེ་ལ་བཞི་རེ་བཞི་རེ་གིས་བསྐོར་དེ་ཡོད་རེད། 16གིས་བསྐོར་བའི་ནང་དུ་ཟེར་ཡ་རེད། དེ་ནི་གཤིན་རྗེའི་ལས་མཁན་རྣམས་ཀྱིས་ལྕགས་སྲེག་གི་དུམ་བུ་སོལ་བ་ལྟ་བུ་རི་རབ་ཙམ་དུ་སྤུངས་པའི་དབུས་སུ་ཟེར་ཡ་རེད། ད་ལྕགས་སྲེག་གི་དུམ་བུ། དཔེར་ན་ལྕགས་སྲེག་བྱ་རྒྱུ་གི་དུམ་བུ་མང་པོ་ཅན་གྱི་དཔེར་ན་མགར་བ་ཚོ་གིས་སོལ་བ་མང་པོ་ཡར་སྤུངས་ནས་དེ་ནས་སྦུད་པ་བརྒྱབ་ནས་མེ་སྤར་ནས་ལྕགས་དེ་ཚོ་བཞུ་གི་ཡོད་རེད་བ། དེ་འདྲ་བོ་བྱས་ནས་ལྕགས་སྲེག་གི་དུམ་བུ་སོལ་བ་ནང་བཞིན་བྱས་ནས་ད་ཆེ་ཆུང་རིའི་རྒྱལ་པོ་རི་རབ་ཙམ་དུ་ཡར་སྤུངས་པའི་དབུས་སུ། དེ་ནི་དམྱལ་བའི་སེམས་ཅན་གྲངས་མེད་པ་ཅན་གྱི་དེའི་ནང་དུ་བཅུག་དེ་ནི་སྟག་གཟིག་གི་སྦུད་པ་སྦུད་པས་སོང་ན་སྟག་གཟིག་གི་སྦུད་པ་དཔེར་ན་ང་རང་ཚོ་གི་སྦུད་པ་འདི། ད་ར་ལུག་གི་དེ་ནི་ཀོ་བ་གི་བཟོས་རྒྱ་ཅོག་གི་སྦུད་པ་རེད་བ། དེ་འདྲ་བོ་མ་ཡིན་པ་གི་ད་སྟག་གཟིག་གི་སྦུད་པ་ཞེས་པས། མེ་དང་ལུས་གཉིས་དེ་ད་འདྲེས་འགྲོ་གི་ཡོད་སོང་གཉིས་མེད་དུ་བསྲེགས། སྡུག་བསྔལ་གྱི་ཚོར་བ་ཤིན་ཏུ་རགས་ཤིང་། ད་སྡུག་བསྔལ་གྱི་ཚོར་བ་དེ་ཤིན་ཏུ་རགས་ཟེར་ན་འདྲ་ཤིན་ཏུ་ཆེས་ཆེ་བའི་སྒོ་ནས། དེ་ནི་འོ་དོད་འབོད་པའི་སྒྲ་ཙམ་མ་གཏོགས་ལུས་དངོས་སུ་ཙམ་མཐོང་རྒྱུ་མེད་གསུངས་རྒྱུ་རེད། ད་དམྱལ་བའི་སེམས་ཅན་དེ་གིས་ད་སྡུག་བསྔལ་དྲག་པོ་མྱོང་དུས་ཁོ་སྐད་ཅོར་གྱིས་རྒྱབ་སྡོད་དགོས་རེད། འོ་དོད་ཀྱིས་འབོད་སྡོད་དགོས་རེད། དེ་ཙམ་གྱིས་གོ་སྡོད་དགོས་རེད་མ་གཏོགས་ལུས་པོ་དངོས་སུ་མཐོང་རྒྱུ་ཅི་གང་ཡོད་མ་རེད། མེ་ནང་བཞིན་བྱས་ནས་མེ་དང་མཉམ་དུ་ཕར་འདྲེས་ཚར་རེད་གསུངས་རྒྱུ་རེད། ལུས་དངོས་ལྟར་མི་མངོན་ཟེར་རེད། ཐར་པར་འདོད་པའི་བློ་རྒྱུན་ཆད་མེད་པ་སྐྱེ་ཡང་ཐར་པའི་དུས་ནི་མེད་དོ། ད་དེ་ལས་ཐར་རོགས་བྱས་ན་བསམ་པའི་གི་བློ། ད་ད་ལྟ་ངེས་འབྱུང་ཟེར་ན་འདྲ། ཐར་འདོད་ཟེར་ན་འདྲ། དེ་འདྲའི་གི་བློ་དེ་ག་དུས་ཡིན་ན་ཡང་ཁོ་དྲན་འདུག་ཡོད་རེད། ག་རེ་ཟེར་ན་ཁོ་སྡུག་བསྔལ་དྲག་པོ་ཅིག་མྱོང་འོང་དུས་དེ་བཟོད་ཐུབ་ཀྱི་ཡོད་མ་རེད། བཟོད་མི་ཐུབ་དུས་དེ་ལས་ཐར་འདོད་ཀྱི་བློ་དེ་རྒྱུན་ཆད་མེད་པ་ཅན་གྱི་སྐྱེ་བསྡད་ན་ཡང་ཐར་པའི་དུས་རྩ་ནས་ཡོད་མ་རེད་ཟེར་གྱི་རེད། ཁོ་རང་ལས་དེ་འདྲའི་རྫོགས་མ་སོང་གི་བར་དུ་ག་དུས་ཡང་ཐར་ཐུབ་ཀྱི་ཡོད་མ་རེད། ཐར་པའི་དུས་ནི་མེད་ཟེར་གྱི་རེད། སྐབས་རེ་རེ་ཟེར་གྱི་རེད། སྐབས་རེ་རེ་ལ་ཡང་དེ་འདྲ་བའི་དེ་ནས་ལྕགས་སྲེག་གི་ཁང་པའི་མེ་སྒོ་ཅུང་ཟད་རེ་ཕྱེ་འོང་དུས། དེ་ནས་དེའི་ནང་ནས་ཕར་བྲོས་ཐུབ་ལྟ་གི་ཡོད་གསུངས་རྒྱུ་རེད། མེ་སྒོ་ཅུང་ཟད་རེ་ཕྱེ་འོང་པས་བྲོས་པར་བརླམས་པ་ན་ཟེར་རེད། ཡང་ལས་མཁན་རྣམས་ཀྱིས་མདའ་བོ་ཆེ་དང་མདའ་བོ་ཆེ་ཟེར་མདའ་རེད། དབྱུག་པ་དང་ཐོ་བ་ལ་སོགས་པ་གི་དེ་འདྲས་བསྣུན་ཅིང་། ཡང་ཁྲོ་ཆུ་ཁོལ་མ་དེ་འདྲས་ཁ་ནས་མར་བླུགས་པ་སོགས། དམྱལ་བ་སྔ་མ་བདུན་པའི་དེ་ནི་སྡུག་བསྔལ་ཀྱང་དེ་ནི་ཁོས་ཚང་བར་མྱོང་དགོས་ཀྱི་ཡོད་རེད་གསུངས་ཡོད་ལ། དམྱལ་བ་སྔ་མ་བདུན་ཟེར་བ་འདི་ཚ་དམྱལ་དང་ག་ཟེར་འདི་ཡང་སོས་དང་ཐིག་ནག་དང་བསྡུས་འཇོམས་ཟེར་ཡོད་ལ། དེ་ཚོ་གི་སྡུག་བསྔལ་ཐམས་ཅད་དེ་ནི་ཡང་བསྐྱར་མནར་མེད་ཀྱི་གནས་སུ་མྱོང་དུ་དགོས་ཀྱི་ཡོད་རེད། བདུན་པོའི་སྡུག་བསྔལ་ཀྱང་དེ་ནི་ཚང་བར་མྱོང་དགོས་གསུངས་ཡོད་རེད། ད་ལྟ་ན་མནར་མེད་ཀྱི་ཚེ་ཚད་ནི་བར་གྱི་བསྐལ་པ་གཅིག་ཡིན་གསུངས། བར་བསྐལ་གཅིག་རྒྱག་འགྲོ་གི་ཡོད་རེད། བར་བསྐལ་གཅིག་ཐུབ་ཀྱི་ཡོད་གསུངས་ཡོད་རེད། ད་ལྟ་ན་འདི། ད་ལྟ་བདུན་པ་རབ་ཏུ་ཚ་བ་གི་ཚེ་ཚད་དེ་དེ་ནི་བར་གྱི་བསྐལ་པ་ཕྱེད་ཀ་ཟེར་ཡ་རེད། ད་འདི་བསྐལ་པ་ཆེན་པོ་གཅིག་ལ་བར་གྱི་བསྐལ་པ་80ཡོད་དེ་རེད། ད་80ཡོད་དེ་ག་རེད། དེའི་ནང་ནས་ད་བར་གྱི་བསྐལ་པ་ཕྱེད་ཀ་དེ་དེ་ནི་ད་ལྟ་རབ་ཏུ་ཚ་བ་གི་ཚེ་ཚད་རེད་འདི་རེད། དེ་ནི་བར་གྱི་བསྐལ་པ་གཅིག་དེ་འདི་དེ་ནི་མནར་མེད་ཀྱི་ཚེ་ཚད་ཡིན་གསུངས། ཚེ་ཚད་བར་གྱི་བསྐལ་པ་གཅིག་ཏུ་ཐུབ་སྟེ་གསུངས་ཡ་རེད། ད་དེ་ལ་མནར་མེད་ཟེར་དོན་ཅི་རེད་ཟེར་ན། དེ་ལས་ལྷག་པ་ད་མནར་རྒྱུ་ཅི་ཡོད་མ་རེད་གསུངས་ན། དེ་ལས་ལྷག་པའི་སྡུག་བསྔལ་གྱིས་མནར་འོང་རྒྱུ་ཅི་གང་མེད་དུས། དེ་ནི་མནར་མེད་ཟེར་གྱི་ཡོད་གསུངས་ཡ་རེད། འདི་འདྲ་བ་མནར་མེད་ཀྱི་གནས་སུ་སྐྱེ་བའི་རྒྱུ་གང་རེད་ཟེར་ན། མཚམས་མེད་ཀྱི་ལས་བྱེད་པའི་སེམས་ཅན་དང་ཟེར་ཡ་རེད། ད་མཚམས་མེད་ཀྱི་ལས་བྱེད་པའི་སེམས་ཅན་རྣམས་དེ་ནི་ད་ལྟ་མནར་མེད་ཀྱི་གནས་སུ་སྐྱེ་དགོས་རེད། སྔགས་སུ་ཞུགས་ནས་རྡོ་རྗེ་སློབ་དཔོན་ལ་ལོག་ལྟ་སྐྱེ་བ་སོགས་ཡང་དེ་ནི་སྐྱེ་གི་ཡོད་གསུངས་ཡ་རེད། དེ་རེད་མ་གཏོགས་ལས་གཞན་དག་ཅིག་གིས་འདི་རང་ལ་སྐྱེ་ཐུབ་ཀྱི་མ་རེད་གསུངས་ཡ་རེད། ད་ཁ་རོག་ཁོང་ཁྲོ་ལངས་རྒྱུ་ཟེར་ཡ་འདྲ་པོ་འདྲ་དང་། གཅིག་དེ་ནི་ལོག་གཡེམ་བྱེད་རྒྱུ་ཟེར་ཡ་འདྲ་དང་། རྐུ་མ་རྐུ་རྒྱུ་ཟེར་ཡ་འདྲ་པོ་གི་ད་དེ་ཙམ་གྱི་ལས་དེ་གིས་མནར་མེད་ལ་སྐྱེ་ཚད་བཟོ་གི་མ་རེད་གསུངས་ཡ་རེད། ཕ་བསད་པ་དང་མ་བསད་པ་ལ་སོགས་པའི་དེ་ནི་མཚམས་མེད་ཀྱི་ལས་བྱེད་མཁན་འདྲ་དང་། གསང་སྔགས་ཀྱི་སྒོར་ཞུགས། བླ་མ་རྡོ་རྗེ་སློབ་དཔོན་ལ་ལོག་ལྟ་སྐྱེ་རྒྱ་རྒྱུ་ཚོ་དེའི་ལས་ཀྱི་རྣམ་སྨིན་མྱོང་ས་དེ་དེ་ནི་མནར་མེད་ཀྱི་གནས་ཡིན་རེད་གསུངས་རྒྱ་རེད། ད་འདི་ནི་མནར་མེད་ཟེར་རྒྱུ་དེ་དེ་ནས་ད་ཚ་དམྱལ་བརྒྱད་ཀྱི་ནང་ནས་སྡུག་བསྔལ་ཤིན་ཏུ་ཆེ་བ་དེ་ལ་བཞག་རྒྱ་རེད། ད་འདི་མདོ་ལྟར་དུ་ཡང་འདི་འདྲའི་ཞིག་ནི་མནར་མེད་ཟེར་ཡ་ཅིག་གསུངས་འདུག་རེད། མདོ་གི་ནང་ལོགས་ལ། གསང་སྔགས་ཀྱི་རྒྱུད་སྡེའི་སྐབས་སུ་རྡོ་རྗེ་དམྱལ་བ་ཟེར་ཡ་ཅིག་གསུངས་པ་རེད། ད་རྡོ་རྗེ་དམྱལ་བ་ཟེར་རྒྱུ་དེ་ནི་དེ་ནས་བསྐལ་པ་ཆེན་པོ་སྟོང་ཕྲག་12ཀྱི་ཡུན་ལ་དེ་ནས་སྡུག་བསྔལ་ཉམས་སུ་མྱོང་དགོས་པའི་ཚུལ་དེ་འདྲའི་གསུངས་པ་རེད། ད་ད་ནི་འདི་མནར་མེད་ཀྱི་ཚེ་ཚད་དེ་བར་གྱི་བསྐལ་པ་གཅིག་རེད་འདུག་ག་ར། ད་ད་ནི་རྡོ་རྗེ་དམྱལ་བ་གི་ཚེ་ཚད་བཤད་འོང་དུས་ད་བར་གྱི་བསྐལ་པ་སྐད་ཆ་ཡོད་མ་རེད། བསྐལ་པ་ཆེན་པོ་རེད། བསྐལ་པ་ཆེན་པོ་དེ་སྟོང་ཕྲག་12ཀྱི་ཡུན་ལ་དེ་ནས་སྡུག་བསྔལ་མྱོང་དགོས་པའི་ཚུལ་དེ་འདྲའི་གསུངས་རྒྱུ་རེད། བསྐལ་ཆེན་ལ་གྲངས་ཀ་རྩི་ས་བཟོ་རྒྱུ་རེད། དེ་ཕྱིར་ད་དེ་མདོ་ཡི་གནས་སྐབས་ན་བཤད་གི་ཡོད་མ་རེད། ད་འདིའི་ནང་ལོགས་ལ་མནར་མེད་ཙམ་གྱིས་དེ་ནས་བཤད་འགྲོ་གི་ཡོད་རེད། ད་མནར་མེད་དེ་གི་འཁོར་ཟེར་རྒྱུ་རེད། དེ་མནར་མེད་ཀྱི་དེ་ནས་དམྱལ་བའི་གནས་དེ་གི་འཁོར་ལ། ཡང་ད་ལྟ་དམྱལ་གནས་བཞི་རེ་བཞི་རེ་ཡོད་དེ་ཡོད་རེད། དེའི་འཁོར་ཉེ་འཁོར་བ་ནས་གསུངས་རྒྱུ་རེད། ད་ཉེ་བའི་འཁོར་ཟེར་རྒྱུ་རེད། ཁོ་རང་དང་ཉེ་ས་གི་འཁོར་ནི། མནར་མེད་ཀྱི་ཕྱོགས་བཞི་སོ་སོ་ན་དེ་ནི་མེ་མ་མུར་གྱི་འོབས། རོ་མྱགས་ཀྱི་འདམ། མཚོན་ཆའི་ཐང་། རལ་གྲིའི་ལོ་མའི་ནགས་ཚལ་ཟེར་ནས་ད་བཞི་རེ་བཞི་རེ་ཡོད་གསུངས་རྒྱུ་རེད། དེ་ཡང་ཤར་ན་ད་མནར་མེད་ཀྱི་ཤར་གྱི་ཕྱོགས་ན་བཞི། ལྷོ་གི་ཕྱོགས་ན་བཞི། ནུབ་ཀྱི་ཕྱོགས་ན་བཞི། བྱང་གི་ཕྱོགས་ན་བཞི་སྟེ་ད་16ཡོད་དེ་ཡོད་རེད། དེ་ནས་ཡང་ད་ལྟ་མནར་མེད་ཀྱི་ཤར་དང་ལྷོ་གཉིས་ཀྱི་མཚམས་ན་དེ་ནི་ལྕགས་ཀྱི་ཤལ་མ་རིའི་སྡོང་པོ་ཟེར་གཅིག་ཡོད་དེ་ཡོད་རེད། ཡང་མནར་མེད་ཀྱི་ལྷོ་དང་ནུབ་དང་། ལྷོ་ནུབ་དང་། དེ་ནས་ནུབ་བྱང་དང་བྱང་ཤར་རྣམས་ན་ནི། རྣམས་ན་ཡང་རེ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 ་ཡོད་རེད་གསུངས་རྒྱུ་རེད། ད་ལྟ་ན་འདི་ཤལ་མ་རི་གི་སྡོང་པོ་རེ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 ་ཡོད་དེ་དགོས་ས་ད། ཤལ་མ་རི་གི་སྡོང་པོ་དེ་འདི་ནི་དེ་ནས་ཤར་ལྷོ་གི་མཚམས་ཡོད་དགོས་ས་རེད། ལྷོ་ནུབ་ཀྱི་མཚམས་ཡོད་རེད། ནུབ་བྱང་གི་མཚམས། བྱང་ཤར་གྱི་མཚམས་ཟེར་མཚམས་བཞི་ལ་ཡོད་དེ་དགོས་ས་རེད། ད་དེ་འདྲའི་གི་ཅིག་ཡོད་པ་ལས་སོང་ནས་ད་དང་པོ་མེ་མ་མུར་གྱི་འོབས་ཟེར་གྱི་རེད། མེ་མ་མུར་གྱི་འོབས་ཟེར་ཡ་དེ་ག་འདྲའི་རེད་ཟེར་ན། དེ་ནས་དམྱལ་བ་མནར་མེད་ཀྱི་སེམས་ཅན་དེ་ད་ལས་བསགས་པ་དག་ཟེར་གྱི་རེད། ལས་བསགས་ཟེར་གྱི་རེད། ལས་བསགས་ཟེར་རྒྱུ་དེ་དཔེར་ན་ད་ནི་ང་རང་ཚོ་གི་སྡིག་པ་མི་དགེ་བའི་ལས་བསགས་རྒྱུ་དེ། དེ་ནི་རྣམ་སྨིན་མ་མྱོང་བའི་སྔོན་དུ་ཡང་ལས་དེ་བསགས་རུ་འགྲོ་རྒྱུ་ཡོད་དེ་དགོས་རེད། དེ་བསགས་དུས་ག་འདྲ་འགྲོ་དགོས་རེད་ཟེར་ན། ང་ཚོས་སྡིག་པ་བཤགས་ན། ད་སྡིག་པ་བཤགས་པའི་ཐབས། རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡི་གེ་བརྒྱ་པ་བཟླས་རྒྱུ། གཉེན་པོ་སྟོབས་བཞི་ཚང་བར་དེ་འདྲའི་བྱས་ཀྱང་ན་དེ་ནི་སྡིག་པ་དེ་མར་བསགས་རུ་འགྲོ་གི་ཡོད་རེད། ལས་དེ་སྡིག་པ་དེ་བསགས་རུ་འགྲོ་རྒྱུ་དེ་ལ་ལས་བསགས་ཟེར་འགྲོ་གི་ཡོད་རེད། ད་རུང་ཡང་སྡིག་པ་བཤགས་པའི་ཐབས་ལ་མུ་མཐུད་ནས་བརྩོན་འགྲུས་བརྩམས་ན་དེ་སྔར་བྱས་པའི་སྡིག་པའི་ལས་དེ་རང་གི་རྒྱུད་ལ་རྩ་ནས་མེད་མེད་བཟོ་འགྲོ་རེད། རྩ་ནས་མེད་མེད་བཟོ་འགྲོ་དུས་ད་ཕྱི་མ་དེའི་རྣམ་སྨིན་མྱོང་ཟེར་ཡ་འདྲ་པོ་དེ་དགོས་ཀྱི་ཡོད་མ་རེད། དམྱལ་བའི་སེམས་ཅན་ཚོ་གི་ལས་བསགས་ཟེར་འོང་དུས་ཁོས་སྡིག་པ་བཤགས་རྒྱུ་འདྲ་པོ་དེ་འདྲའི་གི་ཐབས་ལ་བརྩོན་ཤེས་ཀྱི་ཡོད་མ་རེད། སྡིག་པ་བཤགས་རྒྱུ་འདྲ་པོ་དེ་འདྲའི་བྱས་ན་ཁོ་ལས་བསགས་རུ་འགྲོ་གི་ཡོད་མ་རེད། ཁོ་རྣམ་སྨིན་དེ་མྱོང་འོང་དུས་དེའི་སྟབས་ཀྱི་སྒོ་ནས་ལས་དེ་བསགས་འགྲོ་གི་ཡོད་རེད། དཔེར་ན་ཁོ་རང་གི་དེ་ནས་རྣམ་སྨིན་མྱོང་བྱེད་ཀྱི་རྒྱུ་ལས་དེ་རེད་བ། སྡིག་པའི་ལས་དེ་རེད། དེའི་རྣམ་སྨིན་དེ་མྱོང་ཞིང་མྱོང་ནས་སྡིག་པའི་ལས་དེ་འདྲ་ཡང་ད་ཇེ་ཆུང་ཇེ་ཆུང་འགྲོ་གི་ཡོད་རེད། དཔེར་ན། མནར་མེད་ཀྱི་ཚེ་ཚད་དེ་ད་བར་གྱི་བསྐལ་པ་གཅིག་རེད་བ། བར་གྱི་བསྐལ་པ་གཅིག་གི་ཡུན་ལ་ད་སྡུག་བསྔལ་མྱོང་དགོས་མཁན་གྱི་དེ་ནི་སྡིག་པའི་ལས་དེ་རང་གི་རྒྱུད་ལ་ཡོད་བསྡད་ཡོད་ར། ད་དེ་ཡོད་བསྡད་ནི་ད་བར་གྱི་བསྐལ་པ་གཅིག་གི་ནང་ནས་ཕྱེད་ཀའི་ཚེ་གི་འགྲོ་ཚར་དུས། དེ་རང་གི་རྒྱུད་ལ་ཡོད་པའི་སྡིག་པ་དེ་འདྲ་ཡང་ད་མ་བལྟས་ཏེ་སྲབ་རུ་འགྲོ་རྒྱག་དགོས་རེད། ཕྱེད་ཀའི་ཚེ་གི་སྲབ་ཚར་རེད། ད་བར་གྱི་བསྐལ་པ་གཅིག་གི་དུས་ཡུན་དེ་ཚང་སོང་ན་ཨེ་ནི་ད་ལྟ་དེ་འདྲ་བའི་དེ་ནི་མནར་མེད་ཀྱི་སྡུག་བསྔལ་མྱོང་བྱེད་ཀྱི་ལས་དེ་འདྲ་ད་རྩ་བ་ནས་ཁོ་མེད་མི་རེད་འགྲོ་གི་ཡོད་རེད། རྣམ་སྨིན་སྨིན་ཚར་དུས་དེ་ནི་རྒྱུ་དེ་འདྲ་མེད་མི་ཆགས་འགྲོ་གི་ཡོད་རེད། དེ་ཕྱིར་དམྱལ་བའི་སེམས་ཅན་ཚོ་གི་ད་ལས་སྲབ་ཟེར་རྒྱུ་དེ་ཁོ་རྣམ་སྨིན་གྱི་སྡུག་བསྔལ་མྱོང་མྱོང་ཉིད་ཀྱི་དེ་ལས་དེ་འདྲ་ཕར་སྲབ་རུ་འགྲོ་ཡ་འདྲ་པོ་བྱེད་ཀྱི་ཡོད་བསྡད་ཀྱི་ཡོད་རེད། དེ་ངས་ད་གིན་བཤད་པ་ནང་བཞིན་ང་རང་ཚོ་འདྲ་པོ་འདྲ་བྱེད་ཀྱི་ཡིན་ན། དེ་ནི་བཤགས་པ་བྱེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་རྡོ་རྗེ་སེམས་དཔའ་གི་ལྷ་སྒོམ་རྒྱུ་དང་སྔགས་བཟླ་རྒྱུ་ད་དེ་འདྲའི་བྱེད་ཞོར་དུ་དེ་རང་གི་རྒྱུད་ལ་ཐོག་མ་མེད་པ་ནས་བསགས་ཡོད་རྒྱུ་གི་སྡིག་སྒྲིབ་ག་འདྲའི་གི་ཤུགས་ཆེན་པོ་ཅན་གྱི་ཡོད་ན་ཡང་ དེ་ནི་དེའི་སྡིག་སྒྲིབ་དེ་འདྲ་ཡང་ད་རབ་བྱུང་ན་རྩ་བ་ནས་ཁ་དག་ནས་རྣམ་སྨིན་གྱི་སྡུག་བསྔལ་རྩ་ནས་མྱོང་མི་དགོས་མཁན་རེད་འགྲོ་དགོས་རེད། ད་དེ་འདྲ་བོ་རྣམ་སྨིན་གྱི་སྡུག་བསྔལ་རྩ་ནས་མྱོང་མི་དགོས་མཁན་རེད་མ་ཐུབ་ན་ཡང་། དཔེར་ན་དར་གྱི་འཕང་ལོ་བརྡབས་པ་ལྟར་དུ་བྱས་ནས་ཅིག་ལས་དེ་ལ་བརྟེན་ནས་དམྱལ་བ་ལ་ད་ཅི་ཙམ་གྱིས་བྱེད། ཅི་ཙམ་གྱིས་བྱས་ནས་ལམ་མཚམས་དེ་ནས་དམྱལ་བ་ལ་ཚེ་འཕོས་འགྲོ་མཁན་དེ་འདྲས་ཡོང་འདུག་གི་རེད། ད་དེ་འདྲས་ཀྱི་རིགས་དེ་ཚོ་ཡང་ད་བཤགས་པ་བྱས་པའི་སྟབས་ཀྱི་སྒོ་ནས་ལས་དེ་སྲབ་རུ་འགྲོ་བཞག་གི་རེད། དམྱལ་བའི་སེམས་ཅན་གྱིས་ད་རྣམ་སྨིན་མྱོང་བའི་སྒོ་ནས་སྲབ་དགོས་གི་རེད། གང་ལྟར་ཡང་དེ་ནས་ད་ལས་དེ་ཕར་སྲབ་པའི་སྲབ་པ་དག་ཕྱིར་ཐོན་ནས་ཟེར་གྱི་རེད། མནར་མེད་ཀྱི་ད་ད་ལྟ་ལྕགས་ཀྱི་ཁང་པ་དེ་ལས་ཕྱི་རོལ་དུ་ཐོན་པའི་ཚེ་ཟེར་གྱི་རེད། རྒྱང་རིང་པོ་ནས་གྲིབ་མ་ནག་ངམ་མེ་བའི་འོབས་ཅིག་མཐོང་གི་རེད་གསུངས། ཐག་རིང་པོ་བལྟ་འོང་དུས་ཀྱི་གྲིབ་མ་ནག་ངམ་མེ་བ་ཅིག་མཐོང་གི་རེད་གསུངས། མཐོང་འོང་དུས་ད་ད་ལྟ་མནར་མེད་ཀྱི་སྐབས་སུ་ཚ་བའི་སྡུག་བསྔལ་མང་པོ་ཅན་གྱི་མྱོང་འདུག་ད་ཕ་གིའི་གྲིབ་མ་འདྲ་པོ་ཅིག་མཐོང་འོང་དུས་དེ་ན་ལས་དགའ་ནས་འགྲོ་བཞག་གི་རེད་གསུངས་བཞག་རེད། དགའ་སྟེ་ཕྱིན་པས། གྲིབ་མ་རེད་ཡོད་མ་རེད། ཐལ་བ་གི་ཐལ་ཚན་རེད། དེ་རེད། ཐལ་ཚན། འདག་མེ་ཟེར། ཐལ་བ་དང་མེ་གཉིས་འདྲེས་བཞག་རྒྱུ་དེ་ལ་ང་ཚོས་འདག་མེ་ཟེར་གི་རེད། དེ་འདྲའི་གི་རབ་ཏུ་འབར་བའི་འོབས་སུ་ཚུད་དེ་གསུངས་བཞག་རེད། དེའི་ནང་ལོགས་ལ་ཚུད། ཤ་དང་རུས་པ་ཐམས་ཅད་ཚིག་ནས་ཡང་སྡུག་བསྔལ་དྲག་པོ་ཅན་གྱིས་མྱོང་དགོས་གི་རེད། དེ་ལ་དེ་ནས་མེ་མ་མུར་གྱི་འོབས་ཟེར་གི་རེད། དེ་ནས་གཉིས་པ་རོ་མྱགས་ཟེར་ཡ་རེད། རོ་མྱགས་ད་དེ་གི་ཕྱི་ལོགས་ལ་རོ་མྱགས་ཡོད་དེ་གི་རེད། རོ་མྱགས་ཀྱི་འདམ་ནས་སོང་ཡ་རེད། དེ་བཞིན་དུ་ཡང་རྒྱང་རིང་པོ་ནས་བལྟ་འོང་དུས་ཕ་གི་ཆུ་ཆེན་པོ་ཅིག་འདུག་བསམ་མཐོང་འགྲོ་གི་རེད། སྔར་བསྐལ་པ་ཆེན་པོ་ཞིག་གིས་འཇིག་པའི་བར་དུ། བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་མེ་དཔུང་དུ་བཙོས་པས་སོང་ཡ་རེད། ད་བར་གྱི་བསྐལ་པ་འདྲ་བོ་བཞག་ན་ཆོག་གི་རེད། བར་གྱི་བསྐལ་པ་གཅིག་གི་ཡུན་དུ་ད་མེ་དཔུང་གི་ནང་དུ་དེ་ནི་དེ་འདྲའི་ཞིག་ཡར་བཙོ་རྒྱུ་རེད། དེ་བཙོ་རྒྱག་དུས་ཟེར་རྒྱུ་རེད། སྔར་བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་སོང་། བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་ཟེར་ཡ་ཅིག་མར་བར་བསྐལ་ཆེན་བར་བསྐལ་གྱིས་གསུང་གི་འདུག་མར་བསྐལ་ཆེན་གསུང་མི་འདུག་དེ་བྱས་ཏེ་སྔར་བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་ཟེར་བ་འདི་དེ་བསྐལ་ཆེན་འདྲ་ཅིག་རེད་འགྲོ་གི་མེད་འགྲོ་བསམ་སོང་། ད་ད་ལྟ་བསྐལ་ཆེན་རང་ཟེར་ན། སྔར་བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་ནམ་པའི་ཡང་ན་ཚེ་ཚད་དེ་བར་བསྐལ་ཡིན་གསུངས་འདུག་བར་བསྐལ་ཟེར་འོང་དུས། བསྐལ་ཆེན་གཅིག་ལ་བར་བསྐལ་80་ཡོད་དེ་གི་རེད། དེ་ནི་བསྐལ་པ་དེ་འཇིག་པ་ལ་ཡང་བར་བསྐལ་20་ཡོད་དེ་གི་རེད། དེ་ཕྱིར་བསྐལ་པ་ཆེན་པོ་ཞིག་འཇིག་ཟེར་དུས་མ་འཇིག་པ་ལ་ཡང་ཁོ་བར་བསྐལ་20་ཡོད་དེ་གི་རེད། ཡང་ན་ཁོང་ཚེ་ཚད་དེ་བར་གྱི་བསྐལ་པ་གཅིག་ཡིན་གསུངས་ཡོད་འདུག་ད་གང་ཡིན་ན་མིན་ན་ད་བར་གྱི་བསྐལ་པ་གཅིག་གི་ཡུན་དུ་མེ་དཔུང་དུ་བཙོས་ནས། དེ་ནི་སྐམ་ཚད་ཆེན་པོ་གི་སྡུག་བསྔལ་མྱོང་འདུག་གི་རེད། སྐམ་ཚད་ཀྱིས་དེ་ནི་ཆུ་འཐུང་བ་ལ་དགའ་སྟེ་འཐུང་དུ་ཕྱིན་པས། དེ་ན་ཆུ་ཞིག་ཅི་ལ་ཡོད་ཟེར། ཆུ་ཡོད་མ་རེད་གསུངས་ཡ་རེད། ཆུ་མེད་པ་ཙམ་མ་ཟད་མི་རོ་དང་རྟ་རོ་དང་ཁྱི་རོ་ལ་སོགས་རོ་རུལ་བ་ཤིན་ཏུ་དྲི་ང་བ་འབུས་གཡེངས་པ་ཟེར། ད་རོ་རུལ་རྒྱག་རྒྱུ་ནང་ལོགས་ལ་ཤ་འབུ་སིང་སིང་དེ་འདྲ་ཡོད་དེ་གི་ར། དེ་འདྲ་བ་འབའ་ཞིག་གི་འདམ་དུ་ཚུད། དེའི་འདམ་དུ་ལྷུང་། སྤྱི་བོར་དེ་མགོ་གི་སྤྱི་བོར་ཐམས་ཅད་དེའི་ནང་ལོགས་ལ་དེ་ནུབ་འགྲོ་གི་རེད། ནུབ་ནས། དེ་ནས་ཡང་དེའི་ནང་ལོགས་ཡོད་རྒྱག་རྒྱུ་གི་སྲིན་བུ་ལྕགས་ཀྱི་མཆུ་རྣོ་བ་ཅན་རྣམས་ཀྱིས་ཟ་ནས་དེ་ནས་སྡུག་བསྔལ་དྲག་པོ་ཅིག་མྱོང་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནས་རོ་མྱགས་ཀྱི་འདམ་ཟེར་གྱི་ཡོད་རེད། དེ་ནས་གསུམ་པ་སྤུ་གྲིའི་ཐང་རེད། སྤུ་གྲི་ཟེར་འོང་དུས་གྲི་ཤིན་ཏུ་རྣོན་པོ་དེ་ལ་སྤུ་གྲི་ཟེར་གྱི་ཡོད་རེད། དེ་གི་དེ་ནི་ཐང་རེད། ཡང་དེ་ནས་ཐར་ཏེ་ཕྱིན་པས་ཐང་སྔོན་པོ། ད་སྤང་སྔོན་པོ་ཟེར་ན་འདྲ། ཐང་སྔོན་པོ་ཉམས་དགའ་བ་ཞིག་མཐོང་བ་ལ་ཕྱིན་པས། ད་དེ་ན་ལ་སླེབས་འགྲོ་དུས་མཚོན་ཆའི་ཐང་རེད་དེ་རེད་ཟེར། ཐམས་ཅད་མཚོན་ཆ་ཟེར་ན་འདྲ་གྲི་གི་ཐང་རེད་དེ། སྤུ་གྲིའི་ཐང་རེད་དེ་གི། མཚོན་ཆའི་ཐང་དང་ཐུག་ས་གཞི་ཐམས་ཅད་ལྕགས་སྲེག་གི་ཐུར་མ་རྣོན་པོ་རྩྭ་ལྟར་བཤད་ཟེར། ས་གཞི་ཐམས་ཅད་ལ་ལྕགས་མེ་ལས་བསྲེགས་རྒྱག་རྒྱུ་གི་རྩེ་རྣོན་པོ་ཐུར་མ་རྣོན་པོ་ དཔེར་ན་རྩྭ་ནང་བཞིན་ཞིག་ཡར་སྐྱེས་པའི་སྟེང་དུ་རྐང་པ་གཡས་པ་བཞག་ན། གཡས་བཞག་ན་གཡས་ཕུག་འགྱོ། གཡོན་བཞག་ན་གཡོན་ཕུག་པ། ཡར་བཏེག་འགྲོ་དུས་རྐང་པ་དེ་ཡར་བཀྱག་འགྲོ་དུས་ནི་ཡང་ཤ་དེ་སོས་འགྲོ་རྒྱུ། མར་བཞག་འོང་དུས་ནི་ཕུག་ནས་སྡུག་བསྔལ་མྱོང་རྒྱུ། ད་དེ་འདྲ་བོ་གི་དེ་སྡུག་བསྔལ་མྱོང་དགོས་ཀྱི་ཡོད་གསུངས་རེད། ཚེ་སོས་ཤིང་བཞག་ན་སྔར་ལྟར་སྤྱོད་པའི་སྡུག་བསྔལ་བའོ་གསུངས་རེད། དེ་ལ་དེ་ནི་སྤུ་གྲིའི་ཐང་ཟེར་གྱི་ཡོད་རེད། དེ་ནས་བཞི་པ་རལ་གྲིའི་ཚལ་ཟེར་གྱི་རེད། རལ་གྲི་གི་ཚལ། ཡང་དེ་ལས་ཐར་ཏེ་ནགས་ཚལ་ཉམས་དགའ་བ་ཅིག་མཐོང་བ་ལ་ཟེར། ད་དེ་ལས་ཐར་ཚར་རེད། ད་ཕར་བལྟ་འོང་ནས་བི་ན་ལ་ནགས་ཚལ་ཤིན་ཏུ་ནས་ཀྱང་ཉམས་དགའ་བ་ཅན་ཅིག་འདུག་བསམ་ནས་དེ་ནས་དགའ་ནས་དེ་ན་རྒྱུག་འགྲོ་དུས་དེར་ནགས་ཚལ་ཉམས་དགའ་བ་ཅི་ལ་ཡོད། ཐམས་ཅད་རལ་གྲི། རལ་གྲི་གི་ལོ་མ་རེད་འདུག་རེད། ཤིང་སྡོང་ཐམས་ཅད་ཀྱི་ལོ་མ་དེ་ཡང་གྲི་རེད་འདུག་ཡོད་རེད། རལ་གྲི་ལོ་མའི་ནགས་ཚལ་དང་འཕྲད་དེ། ལྕགས་ཀྱི་སྡོང་པོ་ལ་རལ་གྲི་མང་པོ་ལོ་མ་ལྟར་སྐྱེས་པ། རླུང་གིས་འགུལ་སྐྱོད་གཏོང་དུས་རང་གི་ལུས་ཐམས་ཅད་དུམ་བུར་དུམ་བུར་གཅོད་ཅིང་སྔར་ལྟར་ད་དུམ་བུ་དུམ་བུར་གཅོད་འོང་དུས་སྡུག་བསྔལ་རེ་རེ་མྱོང་གི་ཡོད་རེད། ཡང་བཅད་ཚར་དུས་ནི་ཡང་བསྐྱར་ཡར་འབྱར་འགྲོ་གི་ཡོད་རེད། སྔར་ལྟར་འབྱར་ནས་ཡང་གཅོད་པའི་སྡུག་བསྔལ་དེ་ནི་མྱོང་བའོ་གསུངས་ཡོད་རེད། ད་དེ་འདྲ་བོ་གི་བཞི་པོ་དེ་ལ་ཉེ་འཁོར་ལྷག་པ་བཞི་ཟེར་གི་ཡོད་རེད། ད་བཞི་དེ་འདྲ་ཡང་ཕྱོགས་བཞི་ཀ་ལ་མནར་མེད་ཀྱི་ཕྱོགས་བཞི་ཀ་ན་ཡོད་གསུངས་ཀྱི་འདུག་ད་མནར་མེད་ཀྱི་སྡུག་བསྔལ་དེ་མྱོང་ཚར་བའི་རྗེས་སུ་ཉེ་འཁོར་བཞི་གི་ཉེ་འཁོར་ལྷག་པ་བཞི་གི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་རེད། དེ་མྱོང་ཚར་བའི་རྗེས་སུ་ད་མཚམས་བཞི་གི་ཤ་མ་ལ་ཡི་དེ་ནི་རི་གི་ད་ད་ལྟ་སྡུག་བསྔལ་དེ་མྱོང་དགོས་ཀྱི་རེད། ལྕགས་ཀྱི་ཤ་མ་རི་ནས་གསུངས་ཀྱི་རེད། ད་འདི་ཚོ་གི་གཙོ་བོ་མནར་མེད་ལས་སྐྱེ་བ་ལེན་འགྲོ་དུས། དེ་ནི་མནར་མེད་ཀྱི་སྡུག་བསྔལ་དེ་མྱོང་། དེ་མྱོང་ཚར་འགྲོ་དུས་དེ་ནི་ཉེ་འཁོར་ལྷག་པ་བཞི་དང་ཤ་མ་ལ་ཡི་དེ་ནི་རི་གི་སྡུག་བསྔལ་དེ་ཚོ་ཐམས་ཅད་ད་རིམ་པ་བཞིན་དུ་མྱོང་དགོས་དགོས་ས་རེད། དེ་ཡང་བཙུན་འཁྱར་དམ་ཉམས་ཚངས་སྤྱོད་ཉམས་པ་རྣམས་དང་འདོད་ལོག་སྤྱོད་པ་རྣམས་སྐྱེ་བའི་གནས་ཡིན་གསུངས་ཀྱི་འདུག་གཙོ་བོ་ཟེར་སྐད་ཆ་ཡིན་ས་རེད། ད་བཙུན་འཁྱར་ཟེར་འོང་དུས་ཚུལ་ཁྲིམས་འཁྱར་ཡག་རྒྱུ་དེ་ལ་བཙུན་འཁྱར་ཟེར་གྱི་ཡོད་རེད། དམ་ཉམས་ཟེར་འོང་དུས་ད་དམ་པ་ཉམས་འགྲོ་རྒྱུ་རེད། དེ་ཚངས་སྤྱོད་ཟེར་ནའང་ད་གཅིག་པ་གཅིག་པ་རེད། བཙུན་འཁྱར་ཟེར་བ་འདྲ་དམ་ཉམས་ཟེར་དུས། ཚངས་པར་སྤྱོད་པ་ཟེར་འོང་དུས་ད་སྲོག་གཅོད་པ་སྤང་རྒྱུ། མི་ཚངས་སྤྱོད་པ་སྤང་རྒྱུ། ད་དེ་འདྲའི་གི་ཆ་དེ་ལ་ཚངས་སྤྱོད་ཟེར་གྱི་ཡོད་རེད། ད་དེ་ཚོ་ཉམས་པ་དང་། དེ་ནི་འདོད་ལོག་སྤྱོད་པ་ཟེར་གྱི་རེད། འདི་འདོད་ལོག་སྤྱོད་པ་ཟེར་དུས་ད་རང་གི་ཆུང་མ་མ་ཡིན་པར་མི་གཞན་གྱི་བདག་ཏུ་བཟུང་བའི་ཆུང་མ་ལ་ལོག་པར་གཡེམ་རྒྱག་རྒྱུ་དེ་ལ་འདོད་ལོག་སྤྱོད་པ་ཟེར་གྱི་རེད། ད་དེ་ཚོ་ཐམས་ཅད་སྐྱེ་ས་གི་གནས་རེད་གསུངས་རྒྱུ་རེད། ལས་ཀྱི་དབང་གིས་ལྕགས་ཀྱི་ཤ་མ་རི། ད་འཇིགས་སུ་རུང་བ་ལྕགས་ཀྱི་རི་རེད་འདུག་འཇིགས་སུ་རུང་བའི་དྲུང་དུ་སླེབས་པ་ན་ཟེར་རྒྱུ་རེད། རི་དེ་གི་རྩེ་དེ་ན་ལ་སྔར་རང་ལ་དགའ་གདུང་ཡོད་པའི་གྲོགས་དེ་གིས་ད་འབོད་སྐད་བཏང་འདུག་པ་ཅན་གྱི་སྣང་གི་ཡོད་གསུངས། འབོད་པར་མཐོང་ནས་དེ་ན་ལ་ཕྱིན་འགྲོ་དུས་ལྕགས་ཀྱི་སྡོང་པོར། སྡོང་པོ་ལ་སྐྱེ་རྒྱག་རྒྱུ་གི་ལོ་མ་ཐམས་ཅད་དེ་ཐུར་དུ་བསྟན་ནས་ལུས་ཐམས་ཅད་འབིགས། རི་གི་རྩེ་ལས་ཡར་སླེབས་ཚར་དུས་ནི་དེ་ན་ནི་སོ་སོ་གི་ད་དགའ་ས་གི་ད་སྐྱེས་པ་དང་བུད་མེད་གང་ཡིན་ན་ཡང་དེ་ཡོད་མ་རེད་གསུངས་རྒྱུ་རེད། དེ་མེད་པ་ཙམ་མ་ཟད་ཁྭ་ཏ་དང་བྱ་རྒོད་ལ་སོགས་པས་དེ་ནི་ད་ལྟ་ད་དེ་ཚོ་གི་ཁྭ་ཏ་དང་བྱ་རྒོད་དེ་ཚོ་གི་མཆུ་ཡང་ལྕགས་ཀྱི་མཆུ་ཡིན་རེད། དེ་ཚོ་གི་དེ་ནི་མིག་གི་མིག་འབྲས་དེ་ཚོ་ཐམས་ཅད་བྲུ། ཀླད་པ་གི་ཐམས་ཅད་དེ་ནི་གཏོར་ནས་ཀླད་པ་ཐམས་ཅད་ཡར་གཞིབ་རྒྱུ། ད་དེ་འདྲའི་གི་དེ་ནི་སྡུག་བསྔལ་མྱོང་འགྲོ་གི་རེད་གསུངས་ཡ་རེད། ཡང་རི་གི་རྩ་མི་ན་ནི་སོ་སོའི་དགའ་ས་གི་སྐྱེས་པ་བུད་མེད་གང་ཡིན་ན་དེ་གི་ཡང་འབོད་སྐད་བྱེད་པར་ཅན་གྱིས་མཐོང་ནས་སྔ་མ་བཞིན་དུ་ཕྱིན་པ་དང་ཡང་ལོ་མ་ཐམས་ཅད་ཡར་གྱེན་དུ་ཡར་བསྟན་དགོས་རེད། གྱེན་དུ་བསྟན་ནས་ཡང་སོ་སོའི་ལུས་པོ་ཐམས་ཅད་ལོ་མས་གཤགས་ནས། བྲང་གཞུང་ནས་ཟེར་ད་བྲང་མགོ་ར། བྲང་མགོ་ནས་རྒྱབ་གཞུང་ཟེར་རྒྱབ་ལོགས་ནས་པ་དེ་ནས་ཕུག་མཁན་ད་ལོ་མ་ཚོ་གི་དེ་འདྲས་ཀྱི་ཕུག་ནས་དེ་སྡུག་བསྔལ་མྱོང་གི་ཡོད་རེད་གསུངས་ཡ་རེད། རི་གི་རྩ་བ་ལ་སླེབས་འོང་དུས་ལྕགས་ཀྱི་སྐྱེས་པ་དང་ལྕགས་ཀྱི་བུད་མེད་མང་པོ་ཅན་གྱི་རེད་འགྲོ་གི་ཡོད་རེད་གསུངས་རེད། རི་གི་རྩ་ལ་སླེབས་འགྲོ་དུས་དེ་ལྕགས་ཀྱི་སྐྱེས་པ་ལྕགས་ཀྱི་བུད་མེད་འཇིགས་སུ་རུང་བའི་མཆུ་ཟེར་དུས་དེ་ཚུར་འཐམ་འོང་རེད། འཐམ་ནས་དེ་ནི་རང་གི་མགོ་བོ་ཐམས་ཅད་ཁ་ལ་ཡར་བཅུག་སྟེ་བལྡག་འོང་དུས། དེ་ནས་དེའི་ལྕགས་ཀྱི་སྐྱེས་པ་དང་བུད་མེད་དེ་ཚོ་གི་འགྲམ་ཁུག་གཉིས་ན་རང་གི་ཀླད་པ་ལྕགས་ཙི་རེ་འོང་བ་སོགས་ཀྱི་དེ་སྡུག་བསྔལ་མྱོང་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ལྟ་བུའི་ད་ད་ལྟ་ཚ་བའི་དམྱལ་བ་དེ་ལ་ནང་གསེས་སུ་བརྒྱད་ཡོད་དེ་གི་རེད། ད་གཙོ་བོ་ཚ་བའི་དམྱལ་བ་དེ་ལ་བརྒྱད་བཤད། དེ་ནི་མནར་མེད་ཀྱི་ཚ་དམྱལ་གྱི་ནང་ནས་ད་མནར་མེད་ཀྱི་འཁོར་དེ་ལ་དེ་ནི་ཕྱོགས་རེ་རེ་ལས་ད་བཞི་རེ་བཞི་རེ་བྱས་པའི་ལྷག་པ་16་ཡོད་དེ་རེད། དེ་ནི་ལྕགས་ཀྱི་ཤ་མ་ལི་ཟེར་རྒྱུ་འདི་ད་མཚམས་བཞི་ལ་ཡོད་དེ་གི་རེད། དེ་དག་གི་སྡུག་བསྔལ། ད་དེ་འདྲའི་གི་དེ་ནི་དམྱལ་བའི་གནས་ལ་སྡུག་བསྔལ་དེ་འདྲའི་ཡོད་དེ་གི་རེད་གསུངས་རེད། སྡུག་བསྔལ་དེ་རང་གིས་ལེགས་པར་བརྟགས་ཤིང་དཔྱད། ད་འདི་འདྲའི་ཡོད་གསུངས་རྒྱུ་རེད་བ། འདི་ཡོད་གསུང་མཁན་དེ་དེ་ངས་ཁ་སང་བཤད་པ་ནང་བཞིན། འདི་འདྲ་བའི་སྡུག་བསྔལ་ཉམས་སུ་མྱོང་རྒྱུ་ཡོད། དམྱལ་བའི་གནས་འདི་འདྲའི་ཡོད་ཟེར་ནས་སུ་གིས་གསུང་རྒྱུ་རེད་ཟེར་ན། དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་གསུང་རྒྱུ་རེད། ཤཱཀྱ་ཐུབ་པ་ལ་ད་སྤྱན་དང་མངོན་ཤེས་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱིས་དེ་ནི་ད་ལྟ་ཡ་གང་བཞག་རྒྱུ། སྐྱོན་གྱི་ཆ་ཕྲ་མོ་ཙམ་ཡང་མ་གོས་བཞག་རྒྱུ། ད་དེ་འདྲ་བའི་དེ་ནི་གང་ཟག་དེ་གིས་དེ་ནི་འདི་ལྟ་བུའི་དེ་ནི་དམྱལ་བ་ལ་སོགས་པའི་གི་དེ་ནི་གནས་རིས་དང་ཚེ་ཚད་དང་སྡུག་བསྔལ་གྱི་ཆ་དེ་ཚོ་གསུངས་བཞག་རྒྱུ་རེད་དེ་གི་རེད། དེ་རེད་མ་གཏོགས་ང་ཚོས་ད་ལྟ་ད་དམྱལ་བའི་གི་གནས་རིས་དེ་ཚོ་ཐམས་ཅད་མཐོང་རྒྱུ་དང་དངོས་སུ་ཐོས་རྒྱུ་འདྲ་པོ་དེ་འདྲའི་ཡོད་མ་རེད། མེད་ན་ཡང་སངས་རྒྱས་ཀྱིས་འདི་ལྟ་བུའི་དེ་ནི་དམྱལ་བའི་གནས་ཀྱི་ཆ་འདི་འདྲའི་ཡོད་ཚུལ་གསུངས་བཞག་རྒྱུ་དེ་ལ་ད་བསླུ་བ་རྩ་ནས་ཡོད་མ་རེད། བསླུ་བ་རྩ་ནས་མེད་རྒྱུ་ཡིན་དུས་སངས་རྒྱས་ཀྱི་གསུང་གི་རྗེས་སུ་འབྲངས་ནས་དེ་ནི་ཡིད་ཆེས་བྱེད་དགོས་ཀྱི་རེད། ད་དམྱལ་བ་ཟེར་ཡ་ཅན་གྱི་ཡོད་མ་རེད། ཡི་དྭགས་ཟེར་ཡ་ཅན་གྱི་ཡོད་མ་རེད། དུད་འགྲོ་ཟེར་ཡ་ཅན་ཡོད་མ་རེད་བཤད་མཁན་ཡང་ཡོད་དེ་རེད། ཡོད་མ་རེད་ཟེར་བཤད་མཁན་དེ་སུ་གིས་བཤད་ཀྱི་འདུག་བལྟ་འོང་དུས་ད་ད་ལྟ་སྐྱོན་དང་མི་ལྡན་མཁན་ག་ཟེར་འདི་ད་སྐྱོན་ག་ཟེར་ཡོན་ཏན་དང་མི་ལྡན་ཞིང་སྐྱོན་འབའ་ཞིག་པའི་བདག་ཉིད། དེ་ནི་ད་ལྟ་ལྟ་བ་ཕྱིན་ཅི་ལོག་པ་འཆང་འདུག་མཁན། དེ་ནི་ད་ལྟ་ཆད་ལྟ་སྨྲ་བ་ཟེར་མཁན་འདྲ་བོ་འདྲ། ད་གཙོ་བོ་ཆད་ལྟ་སྨྲ་བ་དེ་ཚོ་རེད། ཆད་ལྟ་སྨྲ་བ་དེ་ཚོ་གིས་དེ་ནི་སྐྱེ་བ་སྔ་མ་ཟེར་ཡ་འདྲ་དང་ཕྱི་མ་ཟེར་ཡ་འདྲ་དང་མཐོ་རིས་ཟེར་ཡ་འདྲ་དང་ངན་སོང་ཟེར་ཡ་འདྲ་བོ་དེ་ཚོ་གང་ཡང་མེད་ཟེར་ནས་ལབ་སྡོད་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་ལབ་མཁན་ཁོ་རང་གི་གང་ཟག་ལ་བསམ་མནོ་བཏང་ན་ཡང་ཡོན་ཏན་གྱི་ཆ་དེ་ནི་ཏིལ་འབྲུ་ཙམ་ཡོད་ཀྱི་ཡོད་མ་རེད། སྐྱོན་གྱི་ཆ་དེ་ནི་ད་རིའི་རྒྱལ་པོ་རི་རབ་ནང་བཞིན་པ་གི་དེ་ནི་དཔངས་མཐོ་བ་ཅན་གྱི་ཡིན་འདུག་གི་རེད། སངས་རྒྱས་དང་ད་སྤངས་རྟོགས་ཀྱི་ཡོན་ཏན་ནི་བསྡུར་རྒྱུ་ཅི་གང་ཡོད་མ་རེད་བ། དེ་འདྲ་བའི་དེ་ནི་གང་ཟག་རྨོངས་པ། ད་ང་རང་ཚོ་དང་ཧ་ལམ་འདྲ་བསྡད་མཁན་དེ་འདྲའི་ཅན་གྱི་གི་གཡོ་སྒྱུའི་སྒོ་ནས་དེ་ནི་དམྱལ་བ་ཡོད་མ་རེད། ཡི་དྭགས་ཡོད་མ་རེད། དུད་འགྲོ་ཡོད་མ་རེད་ཟེར་ནས་མེད་པར་བཤད་སྡོད་ཀྱི་ཡོད་རེད། དེ་བྱེད་དུས་ད་ངོ་མ་ང་ཚོ་བློ་དྲང་པོ་གཟུ་བོར་གནས་ཡོང་དུས། ད་ཡོད་ཟེར་བཤད་མཁན་དེ་འདྲ་དང་མེད་ཟེར་བཤད་མཁན་དེ་གཉིས་ཀྱི་ནང་ནས་ང་ཚོས་གདམ་ཁ་ཅིག་བསྐོར་དགོས་ན། ད་ངོ་མ་སོ་སོ་རྣམ་དཔྱོད་དང་ལྡན་པའི་གང་ཟག་ཡིན་ན། ད་སངས་རྒྱས་ཀྱིས་ཡོད་གསུངས་བཞག་རྒྱུ་དེའི་རྗེས་སུ་ང་ཚོ་འགྲོ་གི་ཡོད་རེད། ག་རེ་ཟེར་ན། ད་ལྟ་ང་ཚོའི་མིག་གིས་དངོས་སུ་དམྱལ་བ་ལ་སོགས་པ་མཐོང་མ་ཐུབ་ན་ཡང་དམྱལ་བ་ལ་སོགས་པ་ཡོད་གསུང་མཁན་གྱི་གང་ཟག་ཁོ་རང་དེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། དེ་ནི་སྐྱེས་བུ་ཚད་མ་ཅན་གྱི་ཡིན་འདུག་གི་རེད། གང་ཟག་དེ་སྐྱེས་བུ་ཚད་མ་ཡིན་དུས་དེའི་ཞལ་ནས་གསུངས་བཞག་རྒྱུ་གི་ད་ཆོས་དེ་ལ་ཡང་བསླུ་བ་དང་ནོར་འཁྲུལ་འདྲ་བོ་རྩ་ནས་མེད་འོང་དུས་ད་ང་ཚོས་སངས་རྒྱས་ཀྱི་གསུང་དེ་བདེན་པ་རེད་ཟེར་ནས་དེ་ལ་ཡིད་ཆེས་བྱས་དེའི་རྗེས་སུ་འབྲང་དགོས་ཡ་ཅན་གྱི་ཆགས་འགྲོ་གི་རེད་བ། དེ་ཕྱིར་ད་འདི་འདྲ་བའི་དམྱལ་བའི་གནས་ཀྱི་རིགས་དང་ཚེ་ཚད་དང་སྡུག་བསྔལ་གྱི་ཆ་ཐམས་ཅད་ཡང་སངས་རྒྱས་ཀྱི་མདོ་སྡེ་ནང་ལ་གསུངས་བཞག་ཅན་གྱི་ཡིན་འདུག་གི་རེད། འདི་འདྲ་བོ་ཅན་གྱི་ཅིག་བཤད་བསྡད་རྒྱུ་འདི་ཚོ་ཐམས་ཅད་ཀྱི་དེ་ནི་བདེན་པ་ཅིག་ཨེ་ཡིན་ན་བསམ་བསམ་འདྲ་བོ་འདྲ་དང་དེ་འདྲས་ཀྱི་བཤད་ནི་བཤད་བསྡད་ཀྱི་ཡོད་རེད་དེ་བཤད་ཚད་ཐམས་ཅད་བདེན་པ་ཅིག་མ་རེད་བསམ་བསམ་འདྲ་བོ་དེ་འདྲས་ཀྱི་བློ་དེ་ནི་ག་དུས་ཡང་སྐྱེ་མི་རུང་གསུངས་འདུག་ཐོས་ཀྱང་མི་བདེན་བཤད་ཚད་ཡིན་བསམ་པ། མཚམས་མེད་ལྔ་ཡིས་ཐུབ་པའི་ལས་ངན་པ། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ནས། འོ་ད་མཚམས་མེད་ཀྱི་ལས་ལས་ཀྱང་ཆོས་སྤོང་གི་ལས་བསགས་པ་དེ་ཉེས་པ་ཆེ་ཚུལ་གསུངས་ཡོད་རེད། དེ་བྱས་ཏེ་འདི་ཚོ་གསུངས་ཡ་དེ་དེ་ལ་ཡིད་ཆེས་བྱས་ནས་ཡིད་ཆེས་པའི་སྒོ་ནས་དེ་འཇུག་པར་བྱེད་དགོས་ཀྱི་རེད། དེ་བྱས་ཏེ་ང་ཚོས་ཅིག་བློ་ཡི་སྤྱོད་ཡུལ་དུ་གྱུར་རྒྱག་རྒྱུ་ཚོ་ལ་ང་རང་ཚོ་གི་ཅིག་བསམ་མནོ་ཅིག་གཏོང་ཆོག་གི་འདུག་ད་བློ་ཡི་སྤྱོད་ཡུལ་དུ་མ་གྱུར་རྒྱག་རྒྱུ། ད་ཤིན་ཏུ་ལྐོག་ཏུ་གྱུར་པའི་ཆོས་དེ་ཚོ་ནི་སངས་རྒྱས་ཀྱི་གསུང་དེ་གི་རྗེས་སུ་འབྲང་དེ་ལ་ཡིད་ཆེས་བྱས་ནས། དེ་ནི་འཇུག་དགོས་ཀྱི་ཡོད་རེད་མ་གཏོགས་རང་སྟོབས་ཀྱི་སྒོ་ནས་ཤེས་པ་ཞུགས་དགོས་ཟེར་ན་ཞུགས་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་དེ་ནས། འདི་ལྟ་བུའི་དེ་ནི་དམྱལ་བ་གི་གནས་སོ་སོའི་དེ་ནི་སྡུག་བསྔལ་དང་གནས་རིས་དང་ཚེ་ཚད་དང་ད་དེ་ལུས་ཀྱི་རྣམ་པ་འདྲ་བོ་དེ་ཚོ་ཐམས་ཅད་ལ་དེ་ནི་རིམ་པ་བཞིན་དུ་དེ་ནི་ཅིག་བསམ་བློ་གཏོང་དགོས་ཀྱི་ཡོད་གསུངས་ཡ་རེད། དེ་ཕྱིར་དབེན་པར་སོང་སྟེ་གསུངས་རེད། ལེགས་པར་བརྟགས་ཤིང་དཔྱད། དེ་ནི་དབེན་པ་ལ་འགྲོ་ཟེར། རང་གིས་ལེགས་པར་དཔྱད་ནས་གསུངས་དུས་ད་དང་པོ་ཐོས་བསམ་གྱི་སྒོ་ནས་དཔྱད་པ་ཞུགས་ཟེར་ཡ་རེད། ཐོས་བསམ་གྱི་སྒོ་ནས་དཔྱད་པ་ཞུགས་ནས་ད་སྒོམ་རྒྱབ་དགོས་ཀྱི་ཡོད་གསུངས་ནས། ད་འདི་ནས་འཁོར་བའི་ཉེས་དམིགས་སྒོམ་དགོས་ཀྱི་རེད། འཁོར་བའི་ཉེས་དམིགས་སྒོམ་པའི་སྐབས་སུ་དབེན་པར་འགྲོ་དགོས་ཀྱི་ཡོད་གསུངས་ཡོད་རེད། དབེན་པའི་གནས་ལ་འགྲོ་དགོས་རེད། དབེན་པའི་གནས་ལ་འགྲོ་ནས་དེ་ནི་སོ་སོ་གཅིག་པུ་སྡོད་འོང་དུས་དེ་ནི་འདུ་འཛི་དང་རྣམ་གཡེང་གི་ཆ་དེ་ཡོད་མ་རེད། ང་ཚོས་དབེན་པ་བསྟེན་དགོས་ཡོད། དབེན་པ་བསྟེན་དགོས་ཡོད་ཟེར་རྒྱུ་དེ་འདུ་འཛི་དང་རྣམ་གཡེང་སྤོང་བའི་ཆེད་དུ་དབེན་པ་བསྟེན་དགོས་ཀྱི་ཡོད་ཟེར། འདུ་འཛི་ཟེར་དུས་མི་མང་པོ། ད་མི་མང་པོ་ཚོགས་སྡོད་རྒྱུ་དེ་ལ་འདུ་འཛི་ཟེར་གྱི་ཡོད་རེད། རྣམ་གཡེང་ཟེར་འོང་དུས་ད་མི་མང་པོ་ཅིག་ཚོགས་འོང་དུས་དེ་ནི་དེ་འདྲ་བའི་དེ་ནི་གཟུགས་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་ལ་སེམས་གཡེང་འདུག་གི་ཡོད་རེད་བ། དེ་འདྲའི་གི་དེ་ནི་འདུ་འཛི་དང་རྣམ་གཡེང་གི་དབང་དུ་ཤོར་སོང་ན། ད་སྒོམ་རྒྱབ་རྒྱུ་ཕར་ཞོག་ཐོས་བསམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དབེན་པར་བསྟེན་ཞོར་དུ་ད་འདུ་འཛི་དེ་འདྲ་ཡང་ཡོད་མ་རེད། སོ་སོ་ཁེར་རོ་རེད་མ་གཏོགས་པ་གི་ད་སོ་སོ་ལ་བར་ཆད་བརྩམ་མཁན་གྱི་མིའི་རྒྱུ་འགྲུལ་སུ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་འདུ་འཛི་གི་ཆའང་ཡོད་མ་རེད། འདུ་འཛི་གི་ཆ་དེ་མེད་འོང་དུས་དེ་ནི་ཕྱི་རོལ་འདོད་ཡོན་ལ་གཡེང་བའི་རྣམ་གཡེང་གི་ཆ་དེ་འདྲ་ཡང་དེ་ནི་མེད་འགྲོ་གི་ཡོད་རེད། དེ་ཡིན་དུས་དོ་དུས་དེ་ནི་ཆོས་ཀྱི་སྒོ་ནས་བསམ་བློ་གཏོང་འོང་དུས་ཡང་ཆོས་ཀྱི་དོན་དག་ལ་དེ་ནི་རྩེ་གཅིག་ཏུ་བསམ་བློ་གཏོང་ཐུབ་མཁན་གྱི་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་དབེན་པར་བསྟེན་དགོས་ཀྱི་ཡོད་གསུངས་ཡ་རེད། དབེན་པར་སོང་། དེ་ནི་འཁོར་བའི་ཉེས་དམིགས་འདི་ཚོ་ཐམས་ཅད་སྒོམ་པའི་གནས་སྐབས་ན་ད་མིག་མ་བཙུམ་གསུངས་ཡ་རེད། མིག་མ་བཙུམ་ཟེར། མིག་བཙུམ་བྱུང་དུས་དེ་གི་དེ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དེའི་བསམ་བློ་ལ་རྩེ་གཅིག་ཏུ་གནས་རྫས་བཟོ་འགྲོ་གི་ཡོད་རེད། ད་མིག་དེ་ཡར་གདངས་ཕུ་ཡར་ལ་བལྟ། སྣ་མར་ལ་བལྟ། དེ་འདྲའི་བྱེད་ཞོར་དུ་མིག་གིས་གཟུགས་འདྲ་མི་འདྲ་ཅིག་མཐོང་འོང་དུས་སེམས་དེའི་རྗེས་སུ་འགྲོ་ནས་གཡེང་འགྲོ་གི་ཡོད་རེད། དེ་ནི་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད། དེ་བཞིན་མིག་བཙུམ་ཞིང་། དེ་ནི་དེ་འདྲ་བའི་དམྱལ་བའི་གནས་དེ་ཚོ་ཐམས་ཅད་དང་པོ་བསམ་བློ་ཡག་པོ་ཅིག་གཏོང་། དེ་ནི་དམྱལ་བའི་གནས་དེ་འདྲའི་བསམ་བློ་ཡག་པོ་ཅིག་གཏོང་འགྲོ་དུས་དེ་འདྲ་བའི་དམྱལ་བའི་གནས་དེ་ན་ནི་ད་ང་ཅིག་སྐྱེས་སོང་ན་ཅི་འདྲ་ཅིག་རེད་འགྲོ་ས་རེད་བསམ་ནས། དེ་ནི་ད་ལྟ་རང་ཉིད་དམྱལ་བའི་གནས་དེ་ལ་མངོན་སུམ་དུ་སྐྱེས་བསྡད་པ་ནང་བཞིན་བྱས་ནས་ཡ་ད་ལྟ་སྐྱེས་ནས་དམྱལ་བའི་གནས་སོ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 ་གི་དེ་ནི་སྡུག་བསྔལ་མྱོང་བའི་ཚུལ་དེ་ཚོ་ལ་དེ་ནི་བསམ་བློ་གཏོང་དགོས་ཀྱི་ཡོད་གསུངས་ཡ་རེད། ད་སོ་སོ་རང་ཉིད་ཀྱིས་ཅིག་མི་གཞན་དག་ཅིག་དམྱལ་བའི་གནས་ནས་སྐྱེས་སྡོད་རྒྱུ་ཅན་གྱི་ལ་སོ་སོའི་ལྟད་མོ་ལྟ་སྡོད་རྒྱུ་འདྲ་བོ་མ་བྱེད་ཟེར་བའི་སྐད་ཆ་རེད། སོ་སོ་རང་ཉིད་དངོས་སུ་ད་ལྟ་དམྱལ་བའི་གནས་དེ་ན་ནས་སྐྱེས་བསྡད་ན་དེ་ག་འདྲས་ཡོང་ས་རེད། སྡུག་བསྔལ་ག་འདྲས་མྱོང་ས་རེད། སོ་སོ་ལ་དཀའ་ངལ་ག་འདྲས་ཡོང་ས་རེད། འཇིགས་སྐྲག་ག་འདྲས་ཡོང་ས་རེད། གནས་དེ་ལས་དངོས་སུ་སྐྱེ་བ་ནང་བཞིན་བྱས་ནས་སྒོམ་དགོས་ཀྱི་ཡོད་གསུངས་ཡ་རེད། ད་དཔེར་ན་ང་ཚོའི་དཔེ་ཆ་དེ་ཚོ་ནང་རང་གི་ལུས་ལ་དཔེ་ལོངས་ཟེར་འདུག་ཨ། རང་གི་ལུས་ལ་དཔེ་ལོངས་ཟེར་ཏེ་སོ་སོ་རང་ཉིད་དམྱལ་བའི་གནས་དེ་ན་ལ་སྐྱེས་སོང་ན་དོ་དུས་དེ་ནས་སྡུག་བསྔལ་ག་འདྲས་ཀྱི་མྱོང་གི་འདུག་དེ་འདྲའི་གི་སྒོ་ནས་བསམ་བློ་གཏོང་དགོས་ཀྱི་ཡོད་མ་གཏོགས་སོ་སོ་རྩ་ནས་དམྱལ་བའི་གནས་ལ་སྐྱེ་མི་སྲིད་པ་འདྲ་བོ་ཅིག་གི་བསམ་བློ་གཏོང་། མི་གཞན་དག་དེ་དམྱལ་བའི་གནས་ལ་སྐྱེས་ནས་སྡུག་བསྔལ་མྱོང་སྡོད་རྒྱུ་འདྲ་བོ་དེ་ལ་ལྟད་མོ་ལྟ་བསྡད་པའི་བཟོ་འདྲ་བོ་བྱེད་ཞོར་དུ་ད་སོ་སོ་ལ་འཇིགས་སྐྲག་སྐྱེ་འོང་དོན་ཅི་ཡོད་མ་རེད། སོ་སོ་རྩ་ནས་སྐྱེ་རྒྱུ་གི་རྩ་ནས་སྣང་བ་ཙམ་ཡོད་མ་རེད་བ། སྐྱེ་མི་སྲིད་པ་ནང་བཞིན་གྱི་བསམ་བློ་གཏོང་འདུག་གི་རེད། སོ་སོ་སྐྱེ་མི་སྲིད་པ་ནང་བཞིན་བསམ་བློ་གཏོང་དུས་མི་གཞན་དག་ག་རེ་སྐྱེ་གི་ཡོད་ན་ཡོད། དེ་ནི་ད་འཇིགས་སྐྲག་སྐྱེ་མཁན་ཟེར་གྱི་དེ་དཀོན་པོ་རེད། གལ་སྲིད་སྐྱེ་ནའང་རང་སྐྱེ་བ་ནང་བཞིན་གྱི་འཇིགས་སྐྲག་ཅིག་སྐྱེ་གི་མ་རེད་བ། དཔེར་ན་ང་རང་ཚོ་གི་སེམས་ཅན་གྱི་བསད་སྡོད་ཀྱི་ཡོད་ན་ཡང་། ད་ངོ་མ་བསད་སྡོད་རྒྱུ་གི་སེམས་ཅན་གྱི་ལུས་པོ་དེ་ལ་ཅིག་ན་ཚ་འདྲ་བོ་སྡུག་བསྔལ་འདྲ་བོ་རྩ་ནས་མེད་མཁན། ཁོ་ཅིག་ས་འདྲ་བོ་འདྲ་རྡོ་འདྲ་བོ་འདྲ་ཅན་གྱི་བསམ་བློ་གཏོང་ནས་དེ་ནི་སེམས་ཅན་གྱི་བསད་བསྡད་ན། ད་དེ་ལས་ཡ་ང་འདྲ་དང་བག་ཚ་འདྲ་བོ་གང་ཡང་ཡོང་གི་མི་འདུག་ཨ། ད་སོ་སོ་རང་ཉིད་དངོས་སུ་དེ་སེམས་ཅན་དེ་གི་བསམ་བློ་གཏོང་། དཔེར་ན་ར་དང་ལུག་གང་ཡིན་ན་ཡང་སོ་སོ་རང་ཉིད་ར་ལུག་དེ་འདྲ་བོ་ཅན་གྱི་བསམ་བློ་གཏོང་། ད་ལྟ་ང་ད་ཤན་པ་གཅིག་གི་སྐེ་གཏུབ། ང་གི་དེ་ནི་ག་ཟེར་གི་སྲོག་གི་དབང་པོ་ཐམས་ཅད་གཅོད་པར་བྱེད་འོང་ན། དེ་ནི་སྡུག་བསྔལ་ག་འདྲས་ཚད་ཀྱི་ཡོང་ས་རེད། གནད་གཅོད་ཀྱི་སྡུག་བསྔལ་ག་འདྲས་ཡོད་ས་རེད་བསམ། རང་གིས་དངོས་སུ་ཉམས་སུ་མྱོང་བ་ནང་བཞིན་གྱི་བསམ་བློ་ཅིག་གཏོང་ཞོར་དུ། ད་ རང་གིས་དངོས་སུ་ཉམས་སུ་མྱོང་ཟེར་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་ཡིན་འདུག་ག་རང་ལ་ཁག་པོ་ཡོད་པ་ནང་བཞིན་ད་དུད་འགྲོའི་སྐྱེ་གནས་སུ་གཏོགས་པ་ལའང་དེ་འདྲ་བོ་ཅིག་ཡོད་དེ་རེད་མ་གཏོགས། སོ་སོ་གི་ལུས་པོ་དེ་ཤ་ཁྲག་འདྲ་བོ། དུད་འགྲོ་གི་ལུས་པོ་དེ་ས་རྡོ་འདྲ་བོ་དེ་འདྲ་རེད་ཡོད་མ་རེད་བ། དེ་འདྲའི་གི་བསམ་བློ་བཏང་ནས་རང་གི་ལུས་དང་སྦྱར་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་ཕྱིར་ད་ནི་དམྱལ་བའི་དེ་ནས་སྡུག་བསྔལ་འདི་ཚོ་དྲན་འོང་དུས་ཡང་སོ་སོ་རྩ་ནས་དམྱལ་བ་ལ་སྐྱེ་མི་སྲིད་པ་འདྲ་བོ། རྩ་ནས་སྐྱེ་རྒྱུ་མེད་མཁན་འདྲ་བོ་ཅིག་བསམ་བློ་བཏང་། སོ་སོ་མ་ཡིན་པའི་སེམས་ཅན་གཅིག་ད་ཕི་ནང་ལ་དམྱལ་བ་གི་ཡར་སྐྱེས་ནས་དཔེར་ན་གཅིག་སྣོད་འདྲ་བོ་ཅིག་ལ་བཙོ་སྡོད་རྒྱུ་འདྲ་བོ་དེ་འདྲའི་གི་བསམ་བློ་ཅིག་གཏོང་ཆོག་དུས། དེ་ནས་འཁོར་བ་ལ་སྐྱོ་ཚིག་ཅི་གང་སྐྱེ་གི་མ་རེད་བ། དེ་ལྟད་མོ་ལྟ་བསྡད་པའི་བཟོ་འདྲ་ཆགས་འགྲོ་གི་རེད། དེ་འདྲའི་མ་ཡིན་པ་གི་སོ་སོ་རང་གི་ངོས་ནས་བསམ་བློ་གཏོང་ནའང་འདས་པའི་རིང་ལ་ཡང་ད་ལན་གྲངས་བསམ་གྱིས་མི་ཁྱབ་པ་དམྱལ་བར་སྐྱེས་ནས་སྡུག་བསྔལ་ཉམས་སུ་མྱོང་འདུག་གི་རེད། མ་འོངས་པ་ན་ཡང་ང་རང་ཚོ་གི་ལས་མི་དགེ་བ་ཐམས་ཅད་སྤོང་དགེ་བ་རྒྱ་ཆེན་པོ་ཅིག་སྒྲུབ་མ་ཐུབ་ན་ཁོ་སྐྱེ་ངེས་ཅན་རེད་འདུག་གི་རེད། སྐྱེ་ངེས་ཅན། སྐྱེས་ཚར་ནས་ཁོ་ནི་ཁོ་སྡུག་བསྔལ་མྱོང་དགོས་ངེས་ཅན་རེད་འདུག་གི་རེད། ད་ལྟ་གི་སྐྱེ་བ་སྔ་མའི་བསོད་ནམས་ཅུང་ཟད་བསགས་པའི་སྟབས་ལ་དེ་ནི་མིའི་སྐྱེ་བ་ཅིག་ལེན་འདུག་ཡོད་རེད་བ། མིའི་སྐྱེ་བ་ཅིག་ལེན་འདུག་དུས་ད་དམྱལ་བའི་སྡུག་བསྔལ་དེ་དངོས་སུ་དུ་ད་ལྟ་ཉམས་སུ་མྱོང་གི་ཡོད་མ་རེད། དེ་ཡིན་ན་ཡང་འདས་པའི་རིང་ལ་བསམ་གྱིས་མི་ཁྱབ་པ་མྱོང་ཚར་འདུག་ཡོད་རེད། ད་མ་འོངས་པ་ན་ཁོ་མྱོང་ངེས་ཅན་འདྲ་ཅིག་ཆགས་འདུག་ཡོད་རེད། དེ་བྱས་དུས་ད་ལྟ་ནས་ད་མ་འོངས་པ་འདྲ་བོ་དང་འདས་པ་འདྲ་བོ་ཅིག་མ་ཡིན་པ་གི་ད་ལྟ་དངོས་སུ་དམྱལ་བ་ལ་ཕི་ནང་ལ་སྐྱེས་ནས་སྡུག་བསྔལ་དྲག་པོ་ཅན་གྱི་ཉམས་སུ་མྱོང་ན་དེ་དུས་བཟོད་ཐུབ་ས་རེད་དམ་མ་རེད། དེ་འདྲའི་སྒོ་ནས་དེ་ནི་བསམ་བློ་བཏང་ནས་དེ་ནི་འཁོར་བའི་ཉེས་དམིགས་དེ་སྒོམ་དགོས་ཀྱི་ཡོད་གསུངས་ཀྱང་མངོན་སུམ་དུ་སྐྱེ་བར་སྒོམ། འཇིགས་སྐྲག་དང་སྡུག་བསྔལ་གྱི་སྣང་བ་མངོན་སུམ་ལྟ་བུར་སྐྱེ་འོང་དུས་ཟེར་རྒྱུ་རེད། ད་དེ་འདྲའི་སྒོམ་འོང་དུས་དེ་ནི་སེམས་སུ་ཡི་དེ་གོམས་འདྲིས་ཀྱི་སླེབས་འོང་གི་རེད། གོམས་འདྲིས་ཀྱི་སླེབས་འོང་དུས་ངོ་མ་གཅིག་དེ་འདྲའི་གི་དམྱལ་བའི་དེ་ནི་སྡུག་བསྔལ་དེ་དྲན་འོང་དུས་ལམ་སང་ལུས་ཚ་ཚ་ཤོར་འོང་མཁན་འདྲ་པོ་དེ་འདྲའི་གི་སླེབས་འོང་རྒྱུ་ཡོད་དེ་རེད། ཁོ་གོམས་འགྲོ་བའི་སྐད་ཆ་རེད། དཔེར་ན་ད་ལྟ་འདི་ཏིང་ངེ་འཛིན་ནང་ནས་མི་སྡུག་པའི་ཏིང་ངེ་འཛིན་སྒོམ་ཟེར་ཡ་ཅིག་ཡོད་རེད། མི་སྡུག་པའི་ཏིང་ངེ་འཛིན་འདི་སྒོམ་འོང་དུས་ས་ཕྱོགས་ཐམས་ཅད་དེ་ནི་མི་སྡུག་པ་ཀེང་རུས་ཀྱི་རྣམ་པ་སྒོམ་འགྲོ་གི་རེད། ས་ཕྱོགས་ཐམས་ཅད་མི་སྡུག་པ་ཀེང་རུས་ཀྱི་རྣམ་པ་སྒོམ་འགྲོ་དུས་ནམ་ཞིག་སྒོམ་འོང་དུས་དངོས་སུ་ཀེང་རུས་ཀྱི་རྣམ་པ་ཅིག་གི་སྣང་འོང་གི་ཡོད་གསུང་བ་རེད། དངོས་སུ་ས་ཕྱོགས་ཐམས་ཅད་ཀེང་རུས་རེད་ཡོད་མ་རེད་དེ། སྒོམ་ནས་སྒོམ་འོང་དུས་ད་ཀེང་རུས་ཀྱི་རྣམ་པ་ཅན་གྱི་སྣང་འོང་གི་ཡོད་རེད། དཔེ་དེ་ནང་བཞིན་པ་བྱས་ནས་སོ་སོ་རང་ཉིད་དམྱལ་བའི་གནས་དེ་དང་དེ་ལ་སྐྱེ་བར་གྱི་སྒོམ་འོང་དུས་ད་དངོས་སུ་སྡུག་བསྔལ་མྱོང་བསྡད་པ་ནང་བཞིན་གྱི་དེ་ནི་འཇིགས་སྐྲག་ཅིག་སླེབས་འོང་གི་ཡོད་གསུངས་ད། མངོན་སུམ་ལྟ་བུ་སྐྱེ་འོང་གི་རེད་གསུངས་ཀྱི་རེད། དེ་སྐྱེ་འོང་དུས་ཡ་ད་ག་རེ། རང་རེ་དེར་སྐྱེས་པ་མིན་ཀྱང་ཟེར། ད་ལྟ་ང་ཚོ་དངོས་སུ་སྐྱེས་ཡོད་མ་རེད། དངོས་སུ་སྐྱེས་མེད་ན་ཡང་ད་དམྱལ་བའི་སྡུག་བསྔལ་ཐམས་ཅད་སེམས་ཐོག་ལ་ཡར་ལངས་པ་ཙམ་གྱིས་ཀྱི་འཇིགས་སྐྲག་དང་སྡུག་བསྔལ་དེ་ཙམ་གྱིས་འདུག་ཨ་ཟེར། དངོས་སུ་མ་སྐྱེས་ན་དེའི་བསམ་བློ་གཏོང་དུས་དེ་འདྲའི་གི་དེ་ནི་འཇིགས་སྐྲག་སྡུག་བསྔལ་སླེབས་ཀྱི་འདུག་ཨ་ཟེར་གྱི་རེད། ད་ལྟ་དེ་སྐྱེས་པའི་སེམས་ཅན་དེའང་གྲངས་ཀྱིས་མི་ཆོད་པ་ཅན་གྱི་ཡོད་རེད་བ། སེམས་ཅན་གྲངས་ཀྱིས་མི་ཆོད་པ་དེ་ནང་ནས་སྐྱེས་བསྡད་ཡོད་རེད། དེ་ཐམས་ཅད་ཀྱང་རང་གི་སྐྱེ་བ་སྔ་མ་གི་ཕ་མ་ཤ་སྟག་རེད་དེ་རེད། སྐྱེ་བ་འདི་གི་ཕ་མ་ལ་བསམ་ན་གཏོང་ནའང་ད་ཚེ་འདི་གི་ཕ་མ་དང་གཉེན་ཉེ་འབྲེལ་གྲོགས་དགའ་མཛའ་མང་པོ་ཅིག་ཤི་ནས་ཡང་དམྱལ་བའི་གནས་དེ་ཚོ་ལ་སྐྱེ་མེད་ཟེར་ནས་ཁ་མཚམས་བཅད་དགོས་ནའང་སྐྱེ་ཐུབ་ཀྱི་མི་འདུག་བ་གསུངས་རྒྱུ་རེད། དེ་ཕྱིར་ད་ང་རང་ཚོ་གི་ཅིག་དམྱལ་བའི་དེ་ནས་བསམ་བློ་གཏོང་དུས་འཇིགས་སྐྲག་དེ་ག་ཚོད་ཅིག་སླེབས་དགོས་ན། ད་ལྟ་དངོས་སུ་སྐྱེས་ནས་སྡུག་བསྔལ་ཉམས་སུ་མྱོང་འདུག་མཁན་གྱི་སེམས་ཅན་དེ་རྣམས་ལ་ད་སྡུག་བསྔལ་དྲག་པོ་མྱོང་གི་ཡོད་པ་དེ་བཤད་མ་དགོས་པ་ཅན་གྱི་རེད་བསམ་ནས། སྐྱེ་བའི་ད་སེམས་ཅན་རྣམས་ལ་ཡང་སྙིང་རྗེ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། མི་སྐྱེ་བའི་ངེས་པ་མེད། གནས་རིས་དེ་དག་ཏུ་སྐྱེ་བའི་རྒྱུ་གཙོ་བོ་ག་རེ་ཟེར་ན་ཞེ་སྡང་གི་ལས་རེད་དེ་རེད། རང་རེས་ཀྱང་ཚེ་རབས་འདི་དང་གཞན་དུ་ཉོན་མོངས་པ་ཞེ་སྡང་གི་ལས་བསགས་པ་ལ་གྲངས་ཀྱིས་མི་ཆོད་པ་ཡོད་པས་སྐྱེ་བ་གཞན་དུ་དམྱལ་བའི་གནས་དེ་དག་ཏུ་སྐྱེ་ངེས་སོ། ང་རང་ཚོ་ཡང་ད་ལྟ་དུས་ཚོད་ཀྱི་མཚམས་འདི་ཡོད་མ་རེད་མ་གཏོགས་སྔ་ཕྱི་གཅིག་རེད་མ་གཏོགས་སེམས་ཅན་གཞན་ནང་བཞིན་དམྱལ་བ་ལ་སྐྱེ་ངེས་ཅན་གྱི་རེད་ཟེར་བའི་དོན་དག་རེད། རྒྱུ་མཚན་གང་ཟེར་ན་ང་ཚོས་ཡང་ཞེ་སྡང་གི་སྒོ་ནས་ལས་ངན་པ་མང་པོ་བསགས་ཡོད་པ་ཟེར། ཚེ་འདི་ལ་བསམ་ན་གཏོང་ནའང་ཞེ་སྡང་གི་ལས་ག་ཚད་བསགས་བཞག་ཡོད། སྐྱེ་བ་སྔ་མ་ལ་བསམ་ན་གཏོང་ནའང་ཞེ་སྡང་གི་ལས་ག་ཚད་བསགས་བཞག་ཡོད་རེད་ཟེར་རྒྱུ་རེད། དེ་ནི་དེ་དག་ཏུ་སྐྱེ་ངེས་སོང་། དེས་ན་ད་རེས་རང་གི་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་མཇལ། ཟབ་མོའི་གདམས་ངག་རྙེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཏུ་ཡོད་པའི་དུས་འདིར་ཕྱིན་ཆད་ངན་སོང་གི་གནས་དེ་དག་ཏུ་གཏན་ནས་མི་སྐྱེ་བའི་ཐབས་ལ་འབད་དགོས་ཀྱི་འདུག་བསམ་ནས། དེ་ནས་ཡང་ནས་ཡང་དུ་བསམ་བློ་གཏོང་གསུང་རྒྱུ་རེད། ད་ཅི་ང་རང་ཚོ་སྐྱེ་རྒྱུ་མེད་མཁན་འདྲ་བོ་གང་ཡང་མ་རེད་ཟེར་བའི་དོན་དག་རེད། དམྱལ་བ་ལ་སྐྱེ་བསྡད་ཀྱི་རྒྱུ་གང་རེད་བལྟ་འོང་དུས་ཞེ་སྡང་རེད། དེ་རེད། རྒྱུ་ཞེ་སྡང་དེ་ང་ཚོ་ལ་འདུག་བ་གསུངས་རྒྱུ་རེད། ང་ཚོ་ཞེ་སྡང་ལངས་རྒྱུ་འདུག་བ་ཟེར་རྒྱུ་རེད། ཚེ་འདི་ལས་བསམ་ན་བཏང་ནའང་ད་ཞེ་སྡང་ལངས་རྒྱུ་འདུག་བ་ཟེར་རྒྱུ་རེད། དམྱལ་བའི་རྒྱུ་ཡོད་བསྡད་ཡོད་རེད། སྐྱེ་བ་སྔ་མ་ལ་བསམ་ན་བཏང་ནའང་ཞེ་སྡང་ཡོད་བསྡད་ཡོད་རེད། དེ་བྱས་ཏེ་དམྱལ་བ་སྐྱེ་བསྡད་ཀྱི་རྒྱུ་ཡོད་ཚ་ཡོད་ཕྱིན་ཆད། མ་ཚང་མེད་རྒྱུ་དེ་ལ་ནི་འགྲིབ་གང་གིས་ལྡོག་པར་འགྱུར་གསུངས་རྒྱུ་རེད། རྒྱུ་རྐྱེན་དེ་ཚོགས་ཚར་ནས་བཟུང་སྟེ་ད་མི་འདོད་བཞིན་དུ་ཡང་དེ་ནི་འབྲས་བུ་དེ་སྨིན་འགྲོ་གི་ཡོད་རེད། སུ་གཅིག་གིས་ལྡོག་དགོས་ན་ལྡོག་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་ད་ལྟ་ང་རང་ཚོ་མིའི་ལུས་རྟེན་འདི་ལ་ཇོ་རོ་རོ་ཅིག་ཅིག་འགྲོ་འདུག་ག་བྱེད་འདུག་གི་ཡོད་རེད་མ་གཏོགས་པ་གི། ད་དུས་ཡུན་རིང་པོ་མི་འདུག་མ་ང་ཚོ་ཡང་དམྱལ་བའི་གནས་ལ་སྐྱེ་ངེས་ཅན་བྱེད་ཀྱི་རེད་འདུག་གི་རེད་གསུངས་རྒྱུ་རེད། དེ་ཡིན་དུས་ད་ད་རེས་ཀྱི་སྐབས་འདི་ན་ལ། དེ་ནས་མི་ལུས་ཐོབ། མཚན་ལྡན་གྱི་བླ་མ་མཇལ། ཟབ་མོའི་གདམས་ངག་ཐོབ། སངས་རྒྱས་ཀྱི་གོ་འཕང་སྒྲུབ་ན་སྒྲུབ་ཐུབ་མཁན་གྱི་དུས་འདི་ན་ལ། དེ་ངས་ཆོས་རྣམ་པར་དག་པ་ཅིག་བྱས་ནས་ད་ངན་སོང་གི་གནས་སུ་ག་དུས་ཡང་སྐྱེ་མི་དགོས་པ་ཅན་གྱི་ཞེས་བསམ་པའི་དེ་བསམ་མནོ་གཏོང་དགོས་ཀྱི་ཡོད་གསུངས་ཡ་རེད། སྔར་བྱས་ཀྱི་ལས་ངན་པ་རྣམས་ལ་འགྱོད་པ་དྲག་པོས་བཤགས་པ་གྱིས་ཟེར། ད་དེ་སྔ་གི་ང་གི་ཞེ་སྡང་ལངས། མི་ལ་གནོད་པ་བྱས། ཆེ་ས་ལ་བསད། ཆུང་ས་ལ་བརྡུངས། ད་ཞེ་སྡང་གི་སྒོ་ནས་ལས་མང་པོ་ཅན་གྱི་བསགས་ཤོར་སོང་། ད་དེ་ཐམས་ཅད་ཡང་ཨ་ཁ་ཁ་ཞེ་ཉེས་ཤོར་བཞག་འདུག་བསམ་ནས་དེ་ནི་སྙིང་ནས་འགྱོད་པ་བྱེད་དུ་ད་གསུངས་ཡ་རེད། ཕྱིན་ཆད་ཡང་དམྱལ་བ་དེ་ལ་སྐྱེ་རྩིས་ཀྱི་ད་ཞེ་སྡང་གི་ལས་ངན་པ་ཅན་གྱི་ནི་སྲོག་ལ་བབ་ཀྱང་མི་བྱེད་པའི་སྡོམ་སེམས་ཀྱིས་གསུངས་ཡ་རེད། ད་ལྟ་བསགས་སྡོད་རྒྱུ་གི་སྡིག་པའི་ལས་ཐམས་ཅད་ལ་ཡང་ད་རྡོ་རྗེ་སེམས་དཔའ་གི་ལྷ་སྒོམ་རྒྱུ། ཡི་གེ་བརྒྱ་པའི་སྔགས་བཟླ་རྒྱུ། ད་དེ་འདྲའི་གི་དེ་ནི་སྡིག་པ་གི་ཆ་ཐམས་ཅད་ཕར་སྦྱོང་ཐུབ་ཏུ་གསུངས་པའི་དོན་དག་རེད། ཡང་ཡང་བསམ་ནས་གསུངས་ཡ་རེད། སྲོག་ལ་བབ་ཀྱང་བསགས་རེ་ཆེ་སྙམ་པའི་དམ་བཅའ་དྲག་པོ་བྱ། ད་ལྟ་དེ་སྐྱེ་བའི་སེམས་ཅན་རྣམས་ལ་ཡང་སྙིང་རྗེ་སྒོམ་ཟེར་ཡ་རེད། ངོ་མ་གཅིག་གི་སྤྱིར་སེམས་ཅན་གྱི་ཡིན་ཕྱིན་ཆད་སོ་སོ་ལ་དྲིན་གྱིས་བསྐྱངས་པའི་ཕ་མ་མ་གྱུར་པ་ནི་གཅིག་ཀྱང་ཡོད་མ་རེད། བྱེ་བྲག་ཏུ་ཡང་ད་ལྟ་དམྱལ་བ་དེ་ཚོ་ལ་སྐྱེ་བསྡད་རྒྱུ་གི་སེམས་ཅན་ཁ་ཤས་ནི་སྐྱེ་བ་འདི་གི་ངའི་ཕ་མ་རེད་འདོད་ཀྱི་རེད། སྐྱེ་བ་འདི་གི་སྤུན་སྤུན་ཀྱག་རེད་འདོད་ཀྱི་རེད། གྲོགས་དགའ་མཛའ་རེད་འདོད་ཀྱི་རེད། དེ་ཚོ་ཐམས་ཅད་ཡང་དམྱལ་བའི་གནས་དེ་ན་ལ་ད་སྐྱེ་འདུག་ཡོད་དུས། ད་དེ་འདྲ་བའི་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་རྣམས་ལ་ཡང་སྙིང་རྗེ་སྒོམ། དེ་དག་ཐམས་ཅད་ད་ལྟ་ཉིད་དུ་ངན་སོང་གི་གནས་རིས་ལས་ཐར་བར་གྱུར་ཅིག་སྙམ་དུ་སྨོན་ལམ་ཡང་བརྒྱབ། དགེ་བའི་རྩ་བ་གང་བསགས་ན་ཡང་དགེ་བའི་རྩ་བ་བསགས་བཞག་རྒྱུ་དེ་ཚོ་ཡང་དེ་ནི་སེམས་ཅན་དེ་རྣམས་དམྱལ་བའི་གནས་ལས་ཐར་བའི་རྒྱུ་རུ་བསྔོ་བ་ཡང་བརྒྱབ། དེ་ནི་བྱེད་དགོས་ཀྱི་ཡོད་གསུངས་ཡ་རེད། བཟླས་པ་སོགས། ད་ཐུན་བཅད་པའི་སྐབས་སུ་སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཚང་བའི་སྒོ་ནས་དེ་ཉམས་སུ་ལེན་ཐུབ་པར་གྱིས་གསུངས་པའི་དོན་རེད། དེ་ཡན་ཆད་ཀྱིས་དེ་ནས་ད་ཚ་དམྱལ་བརྒྱད་ཀྱི་དེ་ནས་འཁོར་བའི་ཉེས་དམིགས་དེ་ཞུས་ཟིན་རེད།